ཨོ་ལགས་སོ། ད་དེ་རིང་ལྷག་དཀར་གྱི་ཉིན་མོ་ལ་ཚང་མ་ལ་དེ་ནས་འཚམས་འདྲི་ཞུ་ཡ་དང་། དེ་ནས་ཅིག་ཚང་མ་ལུས་པོ་བདེ་ཐང་དང་སེམས་པ་སྤྲོ་པོ་ཡོང་ཐུབ་པའི་ད་སྨོན་ལམ་དེ་འདྲ་ཞུ་གི་ཡོད། ཨ་ནི་ད་ཡང་ང་ཚོ་དམིགས་བསལ་གྱི་ད་བོད་ཀྱི་དཔེ་མཛོད་ཁང་གི་ཨ་ནི་ད་ཅིག་མང་པོ་ཅིག་ལ་ད་ཕན་ཐོགས་པའི་ཆེད་དུ་དམིགས་བསལ་གྱི་འཛིན་གྲྭ་གོ་སྒྲིག་འོ་དེའི་ནང་ལོགས་ལ་ད་གཟའ་འཁོར་གཅིག་གི་ནང་ལོགས་ལ་ཐེངས་མ་གཅིག་རེད། དེ་ཡང་དེ་ནས་བརྗོད་གཞི་དེ་ལ་དེ་ནས་ད་རེས་སྐབས་སུ་བབས་པའི་བརྗོད་གཞི་དེ་ང་ཚོ་མི་གཞི་བཟང་པོ་ཇི་ལྟར་བྱ་དགོས་སྐོར་ཟེར་ཡ་དེ། མི་བཟང་པོ་དང་མི་ཡག་པོ་ཅིག་ག་འདྲ་ཅིག་བྱེད་དགོས་ཀྱི་རེད་ཟེར། བརྗོད་གཞི་དེ་འདྲ་ཅིག་གི་སྒང་ལ་ཡ་དེ་མར་ཞུ་ཡ་ཡིན། ད་ཁ་སང་ནས་ཅིག་འགྲོ་ཚར་རེད། འོ་དེ་འདྲ་འགྲོ། འདི་ནི་ད་ངས་འདི་ནས་མར་ཞུ་བའི་སྐབས་ལ་རྣམ་པ་ཚོ་ཡང་དེ་པར་རིས་ལ་ཡ་ཅིག་གསལ་བོ་མ་ཆགས་པ་འདྲ་བོ་དང་། ཡང་སོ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 ་ལ་ཡ་དྲི་བ་བརྗོད་གཞི་འདི་དང་འབྲེལ་བ་ཡོད་པའམ། ད་ཅིག་བརྗོད་གཞི་འདི་དང་འབྲེལ་བ་མེད་པ་ཡིན་ན་ག་རེ་དོགས་པ་ཡོད་པ་ཡིན་ན་ངེས་པར་དུ་དྲི་བ་བཏང་གནང་རོགས་གྱིས། འོ་དྲི་བ་བཏང་པ་ཡིན་ན་ང་ཚོ་ཡང་ཕན་ཚུན་འོ་བགྲོ་གླེང་དེ་འདྲ་བྱེད་ཡ། འོ་དེ་འདྲ་ངེས་པར་དུ་ཅིག་འདིའི་གོ་སྐབས་ད་དེ་འདྲ་ཆ་ཚང་ཡོད་སོང་ཙང་འོ་དེ་འདྲ་ཅིག་ཡིན། དེ་ནས་ད་ལྟ་འདི་ངས་གང་མ་དེ་ནས་རྣམ་པ་ཚོ་ལ་ཡ་ཞུ་ཡ་གི་ཨ་ནི་འདི་འདྲ་གི་འོ་དེ་ནས་སློབ་ཚན་གི་དེ་འདྲ་བཤུས་དེ་ད་ལྟ་དེ་གར་ཟ་དེ་འོ་དྲ་ཐོག་ལ་དེ་ནས་བཏང་བཞག་ཡོད་རེད། འོ་རྣམ་པ་ཚོ་ཡང་ཐུགས་སྣང་བྱས་ནས་དེ་ལེན་པ་ཡིན་ན་འོ་དེ་ནས་ཅིག་རེད། ད་དེ་ནས་གཙོ་ཆེ་ཤོས་དེ་ག་རེ་རེད་ཟེར་དུས། ད་ང་ཚོ་མི་བཟང་པོ་ཟེར་ཡ་དེ་ག་འདྲ་ཅིག་བྱེད་དགོས་ཀྱི་ཡོད་རེད་ཟེར་ཡ་དེ་ཁ་སང་མི་བཟང་པོ་ཟེར་ཡ་དེ་མི་གཞི་བཟང་པོ་ཟེར་ན་མི་ཡག་པོ་མི་ཡ་རབས། འོ་དེ་འདྲ་ཅིག་མི་ཚུལ་དང་ལྡན་པ་ཅིག་ད་དེ་འདྲ་ཅིག་ང་ཚོ་མིའི་ལུས་རྟེན་ཅིག་ཐོབ་ནས་དེ་ཅིག་མིའི་ལུས་རྟེན་ཐོབ་པའི་ཅིག་ཐོབ་གོ་ཆོད་པ་འདྲ་བོ་ཅིག་དང་དོན་དག་ཡོད་པ་འདྲ་བོ་ཅིག་འོ་མི་བཟང་པོ། འོ་དེ་འདྲ་ཅིག་ག་རེ་བྱེད་དགོས་ཀྱི་རེད་ཟེར་དུས། ད་སྤྱིར་བཏང་གི་ཆ་ནས་ད་ང་ཚོ་བྱེད་སྟངས་མང་པོ་ཡོད་རེད། ཡིན་ན་ཡང་ནང་ཆོས་ནང་ལོགས་ལ་དམིགས་བསལ་གྱི་ག་རེ་གསུང་གི་ཡོད་རེད་ཟེར་དུས་སྒང་ལ། ལྟ་སྒོམ་སྤྱོད་གསུམ་ཟེར་ནས་འོ་ད་དེ་འདྲ་གསུང་གི་ཡོད་རེད། ལྟ་བ་དང་སྒོམ་པ་དང་སྤྱོད་པ་གསུམ་གྱི་ཐོག་ནས་མི་གཞི་བཟང་པོ་བྱེད་སྟངས་དང་གསུང་གི་ཡོད་རེད། ད་དེ་ནས་འདི་ནང་ལ་མར་གསུངས་ཡོང་པའི་སྐབས་ལ་ཡང་ལྟ་བ་སྔོན་ལ་གསུངས། སྒོམ་པ་གཉིས་པ་བྱས། སྤྱོད་པ་ཐ་མ་ལ་གསུངས་ཡོད་རེད་མ་གཏོགས། གཙོ་ཆེ་ཤོས་དེ་ག་རེ་རེད་ཟེར་དུས་སྒང་ལ། ང་ཚོ་ནང་ཆོས་ནང་ནས་ཡང་དེ་འདྲའི་མང་པོ་ཞིག་གསུངས་ཡ་དེ་གཙོ་བོ་དེ་ག་རེ་རེད་ཟེར་དུས་སྒང་ལ་ཡང་། ཁོ་ང་ཚོ་མི་བཟང་པོ་དང་མི་ཡ་རབས་བྱེད་ཡ་གི་ཐབས་ལམ་ཅིག་གསུངས་བསྡད་ཡོད་རེད་བ། འོ་དེ། ད་དེ་ཁོ་རྩ་བ་རེད། ཆོས་དང་འཇིག་རྟེན་ག་རེ་འདི་ནང་ལ་ཡ་དེ་བྲིས་བཞག་མི་གཞི་བཟང་པོ་ཟེར་ཡ་དེ་མི་ཡ་རབས་ཟེར་ཡ་དེ་ཆོས་འཇིག་རྟེན་ག་རེ་ལ་ཡིན་ན་རྨང་གཞི་རེད། ང་ཚོ་ཆོས་པ་ཅིག་ཡིན་པ་ཡིན་ན་མི་གཞི་བཟང་པོ་ཅིག་མ་བྱས་པ་ཡིན་ན་ཁོ་ཆོས་པ་གཟུགས་བརྙན་ཙམ་ཆགས་འགྲོ་གི་ཡོད་རེད་མ་གཏོགས། འོ་དེ་ནས་ཁོ་མི་གཞི་ཡག་པོ་ཅིག་མེད་པ་ཡིན་ན་ད་ཁོ་དོན་ལ་ཆོས་པ་ཆགས་ཀྱི་ཡོད་མ་རེད། ཆོས་ཁྱོན་ནས་ཁས་མི་ལེན་མཁན་ཅིག་ཡིན་པ་ཡིན་ན་ཁོ་རང་མི་གཞི་བཟང་པོ་ཅིག་དང་མི་ཡ་རབས་ཅིག་ཡིན་པ་ཡིན་ན་དོན་དག་ཆོས་དང་མཐུན་པ་འཇིག་རྟེན་དང་མཐུན་པ་ཆགས་ཀྱི་ཡོད་རེད། འོ་ད་དེ་ཡིན་དུས་སྒང་ལ་ཆོས་འཇིག་རྟེན་ག་རེ་ལ་ཡིན་ན་མི་ཡ་རབས་དང་མི་ཡག་པོ་ཟེར་ཡ་དེ་ངེས་པར་དུ་དགོས་ཡ་ཅིག་ཆགས་བསྡད་ཡོད་རེད། རྩ་བ་རེད། མི་ཡག་པོ་དེ་ཡོང་བ་ལ་ག་རེ་དགོས་ཀྱི་རེད་ཟེར། སྔོན་ལ་ཡ་ལྟ་བ་ཡག་པོ་ཅིག་ལྟ་བ་ཡང་དག་པ་ཅིག་དགོས་ཀྱི་རེད། འོ་དེ། ལྟ་བ་ཡང་དག་པ་ཟེར་དུས་སྒང་ལ་དོན་དག་བསམ་བློ་འཁྱེར་ཕྱོགས་དེ་རེད། དོན་དག་ང་ཚོ་ནང་གི་བསམ་བློ་དེ་བསམ་བློ་བཏང་ཕྱོགས་དེ་ཡག་པོ་ཅིག་དང་ཡ་རབས་ཅིག་ཡོད་པ་ཡིན་ན། དེ་ལ་བརྟེན་ནས་ལུས་ངག་གི་སྤྱོད་ལམ་དེ་ཡག་པོ་ཡོང་ཐུབ་ཡ་ཅིག་འོ་དེ་ནས་གསུང་གི་ཡོད་རེད། ད་དེ་འདྲའི་གི་སོ་སོ་གི་ལྟ་བ་དེ་ཡང་དག་པ་ཅིག་དང་བསམ་བློ་དེ་ཡ་རབས་ཅིག་དང་ཡག་པོ་ཅིག་ཡོང་བ་དེ། ད་ང་ཚོ་ནང་པའི་གཞུང་གི་ནང་ལོགས་ལ་བཤད་པའི་སྒོམ་ཟེར་ཡ་འོ་དེ་དེ། བསྐྱེད་སྒོམ་དང་འཇོག་སྒོམ་ཟེར་ཡ་ལ་སོགས་པའི་དེ་འདྲའི་གི་སྒོམ་གྱི་ཐབས་ལམ་ལ་བརྟེན་ནས་ཀྱང་རང་རང་སོ་སོ་གི་ལྟ་བ་དེ་ཡང་དག་པ་ཅིག་ལ་ཡང་འགྱུར་བ་བཏང་ཐུབ་ཡ། ལྟ་བ་དེ་ཡང་དག་པ་ཅིག་འགྱུར་བ་བཏང་ཐུབ་པ་ཡིན་ན་དེ་ལ་བརྟེན་ནས་ང་ཚོ་གི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་དེ་ཨ་ནི་ཡག་པོ་ཅིག་ཆགས་ཡ། ལུས་ངག་ཡིད་གསུམ་གྱི་སྤྱོད་ལམ་དེ་ཡག་པོ་ཅིག་ཆགས་སོང་པ་ཡིན་ན་དེ་ནི་ད་ག་རང་མི་བཟང་པོ་ཟེར་ཡ་དེ་ད་ག་རང་དེ་རེད། ང་ཚོ་མི་སྡུག་ག་རེད་ཟེར་ཡ་དེ་ཁོ་བྱེད་ལས་ཀྱི་ཆ་ནས་ཁོ་བྱ་སྤྱོད་ཀྱི་ཐོག་ནས་དེ་ནི་བརྩི་དགོས་ཀྱི་ཡོད་རེད་མ་གཏོགས་མི་གི་རང་བཞིན་གྱི་ཐོག་ནས་བརྩི་ཡ་ཡོད་མ་རེད། སེམས་ཅན་ཚང་མ་རང་བཞིན་གཅིག་པ་རེད། ཡིན་ན་ཡང་ག་རེ་རེད་ཟེར་དུས་ཁོ་ལུས་ངག་གི་བྱ་སྤྱོད་ཀྱི་ཐོག་ནས་ད་བཟང་དང་ངན་ཟེར་ཡ་དེ་འོ་དེའི་ཐོག་ནས་དབྱེ་བ་དེ་འབྱེད་དགོས་ཀྱི་ཡོད་སོང་ཙང་བྱས་ཙང་། ཀུན་སློང་ངམ་ཡང་ན་བསམ་བློ་དེ་ཡ་རབས་ཅིག་ཡོད་པ་ཡིན་ན། འོ་རང་བཞིན་གྱི་དེ་ནི་ལུས་ངག་གི་བྱ་བ་དེ་ཡག་པོ་ཅིག་ཡོང་གི་རེད་ཟེར། འོ་ད་དེ་ཁ་སང་ནས་དེ་འདྲའི་སྐོར་ལ་ཅིག་ཞུས་ཚར་ཡིན་པ། ད་དེ་ནས་དེ་རིང་སྐབས་སུ་བབ་པ་ད་ག་བ་སླེབས་བསྡད་ཡོད་རེད་ཟེར་དུས་སྒང་ལ། དེ་ཡང་ནང་ཆོས་ལ་སློབ་སྦྱོང་བྱེད་མཁན་ཞིག་ཡིན་ན་ཟེར། ད་ལྟ་མི་གཞི་བཟང་པོ་བྱེད་པ་ལ་ཡང་སྔོན་ལ་ཡང་དེ་ང་ཚོ་ནང་ཆོས་ངོ་སྤྲོད་ཟེར་ན་མི་འདུག་བ། དེ་འདྲའི་གི་ནང་ཆོས་ཀྱི་གནས་སྟངས་དང་ནང་ཆོས་ངོ་སྤྲོད་བསྡུས་བསྡུས་ཀྱི་སྔོན་ལ་ཡང་འོ་དེ་འགྲོ་གི་ཡོད་རེད། དེ་ཡང་ནང་ཆོས་ལ་སློབ་སྦྱོང་བྱེད་མཁན། ད་ནང་ཆོས་ལས་ནང་པ་སངས་རྒྱས་པའི་ཆོས་ལ་སློབ་སྦྱོང་དང་པོ་བྱེད་མཁན་ཅིག་ཡིན་པ་ཡིན་ན། ད་དང་པོ་ག་བ་ནས་འགོ་ཚུགས་དགོས་ཀྱི་ཡོད་རེད་ལབ་པ་ཡིན་ན། ཡིན་ན་ནང་ཆོས་ཀྱི་གཞི་མའམ་རྩ་བ་བདེན་བཞི་ལ་སློབ་སྦྱོང་ངེས་པར་དུ་བྱ་དགོས་ཏེ། བྱས་ཙང་ད་ག་རེ་རེད་ཟེར། ང་ཚོ་ནང་ཆོས་ལ་སློབ་སྦྱོང་བྱེད་མཁན་ཅིག་ཡིན་པ་ཡིན་ན་ནང་ཆོས་ཀྱི་གཞི་མའམ་རྩ་བ་དེ་ག་རེ་རེད། བདེན་པ་བཞི་དེ་རེད། བདེན་པ་བཞི་དེ་ཡིན་སོང་ཙང་ད་བདེན་པ་བཞི་ལ་ངེས་པར་དུ་བདེན་པ་བཞི་ནས་འགོ་བརྩམས་ཏེ་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད། ཉམས་ལེན་བྱེད་པ་ཡིན་ན་ཡང་བདེན་པ་བཞི་ནས་འགོ་བརྩམས་ཏེ་ཉམས་ལེན་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ངེས་པར་དུ་བྱ་དགོས་ཏེ། ད་དེ་དགོས་པའི་རྒྱུ་མཚན་འདི་ལ་ག་རེ་བཀོད་ཡོད་རེད་ཟེར་ཏེ། བདེན་པ་བཞི་ནི་ནང་ཆོས་ཀྱི་ས་བཀྲ་དངོས་ཡིན་པས་སོ། འོ་དེ་རེད། ད་བདེན་པ་བཞི་དེ་ནང་པ་སངས་རྒྱས་པའི་དེ་ནི་ས་བཀྲ་དཔེ་དངོས་གནས་དུ་ཆགས་བསྡད་ཡོད་རེད་ཟེར་དེ་རེད། ད་ང་ཚོ་མདོ་སྔགས་ཡོངས་རྫོགས་ཀྱི་དེ་ནི་དཔེ་ཅིག་རྒྱ་ཆེན་པོ་ག་ཚོད་གཏིང་ཟབ་པོ་ག་ཚོད་བཤད་པ་ཡིན་ན་མར་ཐུག་ཡོང་དུས་སྒང་ལ་འོ་བདེན་པ་བཞི་གི་ནང་ལ་འདུ་འགྲོ་གི་ཡོད་རེད། བདེན་པ་བཞི་དེ་ཡང་ཕར་བསྡུས་བཞག་པ་ཡིན་ན་བདེན་པ་གཉིས་འདུས་ཡོང་དུས་སྒང་ལ། སངས་རྒྱས་རྣམས་ཀྱིས་ཆོས་བསྟན་པ་བདེན་པ་གཉིས་ལ་ཡང་དག་བརྟེན། བདེན་པ་གཉིས་ཀྱི་ནང་ལ་མ་ཚུད་པའི་ཆོས་གཞན་དག་སངས་རྒྱས་ལ་ཡང་གསུང་ཡ་ཡོད་མ་རེད། བདེན་པ་གཉིས་ལས་བདེན་པ་བཞི། འོ་ད་དེ་ལས་དེ་ནས་ཅིག་འོ་དེ་ནས་གཞི་ཡི་རྣམ་གཞག་གཞི་ཡི་རྣམ་གཞག་ལམ་གྱི་རྣམ་གཞག་འབྲས་བུ་ཡི་རྣམ་གཞག་ཟེར། འོ་རྒྱ་ཆེན་པོ་དེ་ཚོ་མར་འཁྲུལ་ས་དེ་ག་རེ་རེད་ཟེར། འོ་བདེན་པ་བཞི་གི་ནང་ནས་མར་འཁྲུལ་ཡོང་གི་ཡོད་རེད་ཟེར། འོ་དེ་ཡིན་དུས་སྒང་ལ་ཁ་སང་རྒྱལ་བ་རིན་པོ་ཆེ་གིས་འོ་དེ་ནས་གསུང་ཆོས་གནང་བའི་སྐབས་ལ་ཡང་ད་རྣམ་གཞག་རྒྱུད་ལྡན་གྱི་ཆ་ནས་དེ་འདྲ་གསུང་གི་འདུག་ལ། ཁ་སང་གི་ཉི་མ་དམིགས་བསལ་གྱི་ད་དངོས་གནས་དོན་དམ་པའི་གི་ནང་ཆོས་ཉམས་ལེན་དང་སློབ་སྦྱོང་བྱས་པ་ཡིན་ན་མངོན་རྟོགས་རྒྱན་གྱི་ནང་ལ། སྒྲུབ་དང་བདེན་པ་རྣམས་དང་ནི། སངས་རྒྱས་ལ་སོགས་དཀོན་མཆོག་གསུམ་ཟེར། འོ་ད་དེ་དང་མཐུན་པ་བྱས་ནས་སློབ་སྦྱོང་དེ་དེ་དང་མཐུན་པ་བྱེད་དགོས་ཀྱི་ཡོད་འདུག་ལ། ཉམས་ལེན་བྱེད་པའི་སྐབས་ལ་ཡིན་ན་ད་ད་ག་རང་རིམ་པ་དེ་ད་ག་རང་རེད་ཟེར་ནས་ག་དུས་ཡིན་ན་གསུང་གི་འདུག་ཨ། དེའི་སྒྲུབ་དང་ཞེས་པའི་སྐབས་སུ་སྒྲུབ་པ་རང་གི་ངོ་བོ་བདེན་པ་གཉིས་ལ་འདོམས་པའི་གདམས་ངག་ཟེར་ཅིག་འོ་དེ་འདྲ་གསུང་གི་ཡོད་རེད། སྒྲུབ་དང་། བདེན་པ་རྣམས་ཟེར་དུས་སྒང་ལ་བདེན་པ་བཞི་དེ་གསུང་གི་ཡོད་རེད། བྱས་ཙང་བདེན་པ་གཉིས་ལས་བདེན་པ་བཞི་དེ། འོ་དེ་གཞི་ཡི་གནས་ཚུལ་བདེན་གཉིས་ཀྱི་དོན་གསལ་བོ་ཤེས་དགོས་ཀྱི་ཡོད་རེད། དེ་ཡིན་ད་དེ་ལ་བརྟེན་ནས་བདེན་པ་བཞི་གི་རྣམ་གཞག་དེ་ཡག་པོ་ཅིག་ཤེས། ད་དེ་ལ་བརྟེན་ནས་ནང་པ་སངས་རྒྱས་པའི་ཆོས་ཀྱི་དེ་ནི་སྒྲུབ་དང་བདེན་པ་རྣམས་སངས་རྒྱས་ལ་སོགས་དཀོན་མཆོག་གསུམ་ཟེར། དེ་ནི་དེ་སྐྱབས་གསུམ་གྱི་རྣམ་གཞག་འོ་དེ་ཚོ་ཚང་མ་དེ་དེ་ལ་བརྟེན་ནས་ཐོན་ཡོང་གི་ཡོད་རེད། འོ་ད་དེ། འདི་ནང་ལ་ཡིན་ན་ཡང་ས་བཀྲ་ཟེར་དུས་ང་ཚོ་ས་བཀྲ་ད་ཧ་གོ་གི་རེད་པ། དཔེར་ན་ང་ཚོ་ལྷ་ས་འདྲ་བོ་ཅིག་ལ་འགྲོ་དགོས་ཀྱི་ཡོད་པ་ཡིན་ན། ཁྱོན་ནས་འགྲོ་མ་མྱོང་མཁན་ཅིག་ལྷ་ས་གི་ས་བཀྲ་དེ་སོ་སོ་གི་དེ་འདྲ་གི་ཅིག་དེ་གློག་ཀླད་དང་དེ་འདྲ་གི་ནང་ནས་རག་པ་ཡིན་ན་དེ་ལ་བལྟས་སོང་བ་ཡིན་ན་ད། ཅིག་དེ་ལ་ཕར་འགྲོ་ཡག་གི་དེ་འདི་ཐ་ན་ཅིག་རླངས་འཁོར་ནང་ལ་ག་རེ་ག་རེ་འགྲོ་དགོས་ཀྱི་ཡོད་མེད། འབབ་ཚིགས་ག་ཚོད་ཡོད་མེད། ཟ་ཁང་དང་ཅིག་མགྲོན་ཁང་ག་རེ་ཡོད་མེད། ད་ཅིག་འགྲོ་ས་གི་ལམ་ཁ་ག་རེ་ཡོད་མེད། ད་ཅིག་ས་ཆ་གནད་འགག་ག་རེ་ཡོད་མེད་ཚང་མ་དེ་ས་བཀྲ་ལ་བརྟེན་ནས་ཤེས་ཀྱི་འདུག་འོ་དེ་ནང་བཞིན་བདེན་པ་བཞི་ལ་སློབ་སྦྱོང་ཡག་པོ་ཅིག་དང་། འོ་དེའི་ཐོག་ནས་བདེན་པ་བཞི་ལ་ངེས་པ་རྙེད་པ་ཅིག་བྱུང་བ་ཡིན་ན་མདོ་སྔགས་ཡོངས་རྫོགས་ཀྱི་ཨ་ནི་སངས་རྒྱས་ཀྱི་ཆོས་དང་ཆོས་ཚུལ་གྱི་འགྲོ་སྟངས་དེ་ཧ་ལམ་ཧ་ལམ་ཤེས་ཡོང་གི་རེད། ད་རྒྱས་བསྡུས་ཙམ་མ་གཏོགས་གཞན་འཁོར་འདས་ཀྱི་རྣམ་གཞག་ཚང་མ་དེ་དེ་ནས་དེ་ལ་བརྟེན་ནས་ཤེས་ཡོང་གི་ཡོད་རེད། འོ་དེ་རེད་ད། འཁོར་འདས། ང་ཚོ་འཁོར་ཟེར་དུས་སྒང་ལ་འཁོར་བ། ད་ལྟ་འདི་གི་ག་རེ་ཟེར་འཁོར་བ་དེ་མཚོན་གྱི་ཡོད་རེད་བ། བདེན་པ་གཉིས་ཀྱི་ནང་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་དེ་ལ་འགྲེལ་བཤད་རྒྱག་དགོས་རེད་བ། འདི་གི་འདི་ཟླ་བ་ད་ལྟ་འདི་ཟླ་བ་འདི་ནི་འོ་དེ་དཀྱིལ་འཁོར་དེ་གི་ག་རེ་རེད་ཟེར་ཏེ་འགོག་བདེན་དེ་མཚོན་གྱི། བདེན་པ་བཞི་འཁོར་བ་འཁོར་འདས་འཁོར་འདས་ཟེར་དུས་སྒང་ལ་འཁོར་བ་ལས་ཐར་བ་སྐད་ཆ། འདི་ཟླ་བའི་གཟུགས་བརྙན་དེ་གི་འགོག་བདེན་དེ་མཚོན་དགོས་རེད། དེའི་འོག་གི་ཚིག་ཤོ་ལོ་ཀ་གཉིས་དེ་གི་ལམ་བདེན་དེ་འགོག་བདེན་ཐོབ་བྱེད་ཀྱི་ལམ་བདེན་དེ་འོ་དེ་ནི་གསུང་དགོས་རེད། ད་འདི་སྲིད་པ་གར་ས་དེ་འཁོར་ལོ་གི་དེ་རི་མོ་དེ་ཧ་ཅང་གི་དཔེ་འོ་དེ་ནི་ཡག་པོ་ཅིག་རེད། འོ་ད་དེ་འོ་དེ་ལ་བརྟེན་ནས་ད་དེ་གི་ག་རེ་འགྲེལ་བཤད་དེ་རྒྱག་དགོས་རེད་ཟེར། བདེན་པ་བཞི་ལ་འགྲེལ་བཤད་དེ་རྒྱབ་བསྡད་ཡོད་རེད། ད་ནང་བཞིན་གྱི་བདེན་པ་བཞི་ལ་བརྟེན་ནས་ང་ཚོ་ནམ་རྒྱུན་ནས་ད་སངས་རྒྱས་ཁ་སང་ནས་ཞུ་བ་ད་ང་ཚོ་སྤྱོད་འཇུག་གི་ནང་ལོགས་ལ་ཞུ་བ་ནང་བཞིན་བྱས་ནས་སངས་རྒྱས་ཟེར་ནས་དེ་ནས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་གོ་འཕང་དེ་འདྲ་ཅིག་ཐོབ་ཡ་དེ་རྩ་བ་ག་རེ་ལ་བརྟེན་ནས་ཐོབ་ཀྱི་ཡོད་རེད་ཟེར་དུས་སྒང་ལ་རྒྱུ་ཡི་གཙོ་བོ་གཅིག་ག་རེ་རེད་ཟེར། བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཉིད་ལ་བརྟེན་ནས་ཐོབ་ཀྱི་ཡོད་རེད། བྱང་ཆུབ་ཀྱི་སེམས་ཀྱི་རྩ་བ་དེ་ག་རེ་རེད་ཟེར་དུས་སྒང་ལ་སྙིང་རྗེ་ཆེན་པོ་ལ་ཐུག་འགྲོ་གི་ཡོད་རེད། ད་སྙིང་རྗེ་དེ་ཡང་ཕར་ཐུག་འགྲོ་འོང་དུས་སྒང་ལ་སེམས་ཅན་ལ་ཐུག་འགྲོ་གི་ཡོད་རེད། རེད་བ་ཡ། ཨོ། ད་སེམས་ཅན་ལ་ག་འདྲ་ཐུག་གི་ཡོད་རེད་ཟེར་དུས་སྒང་ལ་ཁོ་སེམས་ཅན་དམིགས་པ་སེམས་ཅན་ལ་དམིགས་ནས་དེའི་སྡུག་བསྔལ་བྲལ་འདོད་ཀྱི་བརྩེ་བའི་རྣམ་པ་ཅན་ཅིག་ཡིན་སོང་ཙང་བྱས་ཙང་སེམས་ཅན་དམིགས་པ་སེམས་ཅན་ལ་དམིགས་ནས་དེའི་སྟེང་གི་སྡུག་བསྔལ་བྲལ་འདོད་ཀྱི་རྣམ་པ་སྐྱེ་བ་ལ་ཡ་བྱས་ཙང་སྡུག་བསྔལ་གྱི་རྣམ་གཞག་དེ་ཤེས་དགོས་ཀྱི་ཡོད་རེད། སྡུག་བསྔལ་གྱི་རྣམ་གཞག་དེ་ཤེས་པ་ལ་ད་འདི་བདེན་པ་བཞི་གི་ནང་ནས་སྡུག་བསྔལ་བདེན་པ་ཟེར་ཡ་དེ་གི་སྐོར་དེ་འོ་དེ་སྡུག་བསྔལ་གྱི་སྐོར་ཚང་མ་དེ་འོ་དེ་ནི་འཁོར་བའི་སྐྱོན་དང་འཁོར་བའི་ཉེས་དམིགས་དང་ད་སྡུག་བསྔལ་གྱི་སྐོར་ཚང་མ་དེ་བདེན་པ་བཞི་གི་ནང་ནས་སྡུག་བསྔལ་བདེན་པ་ཟེར་ཡ་དེ་གི་ཐོག་ནས་འགྲེལ་བཤད་དེ་རྒྱག་འོང་གི་རེད་བ། འོ་དེ་དེ་ཡིན་དུས་སྒང་ལ་ཡང་ཁོ་ ད་འོ་ན་སྡུག་བསྔལ་ཟེར་ཡ་དེ་ཁོ་གང་འབྱུང་ས་གི་རྒྱུ་རྐྱེན་ཅིག་དགོས་ཀྱི་རེད། རྒྱུ་རྐྱེན་དེ་ག་རེ་རེད་ཟེར་དུས་ག་འོ་རྒྱུ་རྐྱེན་དེ་ཀུན་འབྱུང་བདེན་པ་ཟེར་ཡ། བདེན་པ་གཉིས་པ་ཀུན་འབྱུང་བདེན་པ་ཟེར། ཀུན་འབྱུང་ཟེར་དུས་ཀུན་ཟེར་ཡ་དེ་ཐམས་ཅད་ཚང་མ། ཚང་མ་འབྱུང་གི་རེད་ཟེར་དུས་ག་རེ་ཚང་མ་ཟེར་དུས་ག་ལ་སྡུག་བསྔལ་དང་དཀའ་ངལ་དང་རྙོག་དྲ་ཚང་མ་དེ་དོན་དག་ཀུན་འབྱུང་བདེན་པ་ལ་བརྟེན་ནས་ཡོང་གི་ཡོད་རེད། འོ་ན་དེ་ཀུན་འབྱུང་བདེན་པ་ཟེར་ཡ་དེ་ག་རེ་རེད་ལབ་པ་ཡིན་ན། ཀུན་འབྱུང་བདེན་པ་ཟེར་ཡ་དེ་ང་རང་ཚོ་རང་རང་སོ་སོ་གི་རྒྱུད་ཀྱི་ལས་དང་ཉོན་མོངས་གཉིས་པོ་དེ་ད་ཀུན་འབྱུང་བདེན་པ་དེ་དེ་ལ་ཟེར་གི་རེད། སྡུག་བསྔལ་ཚང་མ་དེ་དེ་ལ་བརྟེན་ནས་འབྱུང་གི་ཡོད་སོང་ཙང་ཀུན་འབྱུང་བདེན་པ་ཟེར། འོ་བྱས་ཙང་ཀུན་འབྱུང་བདེན་པའི་རྒྱུ་བྱས་ནས་སྡུག་བསྔལ་དེ་བྱུང་གི་ཡོད་སོང་ཙང་། འཁོར་བ་ལ་འཁོར་ཚུལ་གྱི་རྒྱུ་འབྲས་ཀྱི་རིམ་པའི་དབང་དུ་བྱས་པ་ཡིན་ན། ཀུན་འབྱུང་བདེན་པ་དང་སྡུག་བསྔལ་བདེན་པ་གཉིས་གསུངས། ད་འོ་ན་ད་ག་དུས་ཡིན་ན་ང་ཚོ་དེ་འདྲ་ཅིག་འཁོར་བ་ནང་ལ་ཡང་འཁོར་ནས་བསྡད་དགོས་རེད། སྡུག་བསྔལ་དེ་མྱོང་ནས་བསྡད་དགོས་རེད། རྙོག་དྲ་དེ་ཚོ་ཅིག་ཕར་ཅིག་སངས་ཡ་ཡོད་མ་རེད་པས། སྡུག་བསྔལ་ལས་ཐར་ཡ་ཡོད་མ་རེད་པས་ཟེར། འོ་དེ་འདྲ་ཅིག་སྐད་ཆ་དེ་བཤད་ཡོང་དུས་གང་ལ། འོ་ད་སྡུག་བསྔལ་ལས་ཐར་ཡ་ཡོད་རེད། ཨ་ནི་ཅིག་རྙོག་དྲ་དེ་ཚོ་སངས་ཡ་ཡོད་རེད། སོ་སོ་གི་ངོས་ནས་དྲང་ནས་བློ་སྦྱོང་བྱས་ཉམས་ལེན་བྱས་པ་ཡིན་ན་སྡུག་བསྔལ་ལས་ཐར་ཐུབ་ཀྱི་རེད། སྡུག་བསྔལ་ལས་གྲོལ་ཡ་ཡོད་རེད་ཟེར། ག་རེ་བྱས་རེད་ཟེར་ཏེ་སྡུག་བསྔལ་གྱི་རྩ་བ་དེ་ཀུན་འབྱུང་རེད། ཀུན་འབྱུང་དེ་ག་རེ་རེད། གཙོ་བོ་དེ་ལས་དང་ཉོན་མོངས་གཉིས་རེད། ལས་ཀྱི་རྩ་བ་ཉོན་མོངས་རེད། ཉོན་མོངས་དེ་ཡང་མར་དེད་ཡོང་དུས་ག་ལ་རྩ་ཉོན་དྲུག་ཉེ་ཉོན་ 20 ལ་སོགས་པ། དེའི་ནང་ནས་དང་རྩ་བའི་ཉོན་མོངས་པ་དྲུག་རྩ་བའི་ཉོན་མོངས་པ་དྲུག་དེ་ཡང་མར་བསྡུས་བཞག་པ་ཡིན་ན་གཙོ་བོ་གསུམ་གྱི་ནང་ནས་བྱུང་གི་ཡོད་རེད། གསུམ་དེ་ག་རེ་རེད་ཟེར་ན་འདོད་ཆགས་ཞེ་སྡང་གཏི་མུག་ཟེར་ནས། འོ་ད་དེ། འདོད་ཆགས་ཞེ་སྡང་གཏི་མུག་གསུམ་རྩ་བའི་ཉོན་མོངས་པའི་ནང་ནས་ཀྱང་རྩ་བའི་ནང་ནས་ཀྱང་རྩ་བ། འོ་ད་དེའི་ནང་ནས་ཀྱང་མི་ཤེས་པ་མ་རིག་པ་ཟེར་ཡ་དེ་ག་གཙོ་བོ་བྱས་ནས་ཡོང་གི་ཡོད་སོང་ཙང་། བྱས་ཙང་དེ་མི་ཤེས་པ་མ་རིག་པ་ཟེར་ཡ་དེ་ཁོ་བློ་ཕྱིན་ཅི་ལོག་ཅིག་དང་ཁོ་འཛིན་སྟངས་དོན་ལ་མ་གནས་པ་ཅིག་ཆགས་བསྡད་ཡོད་རེད། ཁོ་རང་གི་འཛིན་པ་ནང་བཞིན་དུ་དངོས་ཡོད་གནས་སྟངས་དང་མ་མཐུན་པ་ཅིག་འཛིན་བསྡད་ཡོད་རེད། ཁོ་གི་གང་འཛིན་པ་དེ་དངོས་ཡོད་གནས་སྟངས་དང་མ་མཐུན་པ་ཅིག་འཛིན་གྱི་ཡོད་སོང་ཙང་། ཁོ་དེ་དངོས་ཡོད་གནས་སྟངས་ཇི་བཞིན་དུ་རྟོགས་པའི་ཁོ་ཤེས་རབ་ཅིག་གིས་ཁོ་མེད་པ་བཟོ་ཐུབ་ཀྱི་ཡོད་རེད་ཟེར་དུས་གང་ལ། ད་ག་རེ་རེད་ཟེར་དུས་གང་ལ། སྡུག་བསྔལ་གྱི་རྩ་བ་ཉོན་མོངས། ཉོན་མོངས་མེད་པ་བཟོ་བྱེད་ཀྱི་ཨ་ནི་ག་རེ་རེད་ཟེར་དུས་གང་ཐབས་ལམ་དེ་དེ་ནི་ལམ་གྱི་བདེན་པ་ཟེར། འོ་རེད། དང་པོ། འོ་ན་དེ་ནི་སྡུག་བསྔལ་དང་ཀུན་འབྱུང་གཉིས་ལས་ཐར་ཡ་ཡོད་རེད་ཟེར་ཏེ། དེ་ལས་ཐར་པའི་ཐར་པའམ། སྡུག་ཀུན་གཉིས་འགག་པའི་འགོག་པ་ཟེར་ན་འགྲིག་གི་འདུག་སྡུག་ཀུན་གཉིས་ལས་ཐར་པའི་ཐར་པ་ཟེར་ཅིག་ཐོབ་ཡ་ཡོད་རེད། ད་ཐར་པ་དེ་ཐོབ་པ་ལ་ཐབས་ལམ་ག་རེ་ལ་བརྟེན་དགོས་རེད་ཟེར་ཏེ། ཐབས་ལམ་དེ་ལམ་གྱི་བདེན་པ་ཟེར་ཡ་དེ་ལ་བརྟེན་དགོས་ཀྱི་ཡོད་རེད། འོ་དེ་བདག་མེད་རྟོགས་པའི་ཤེས་རབ་ལ་བརྟེན་ནས། ཀུན་འབྱུང་མེད་པ་བཟོ། དེ་ཀུན་འབྱུང་མེད་པ་བཟོ་འོང་དུས་གང་ལ་དེའི་འབྲས་བུ་སྡུག་བསྔལ་འགག་འགྲོ་གི་རེད། སྡུག་བསྔལ་འགག་སོང་པ་ཡིན་ན་དེ་ལ་བརྟེན་ནས་སྡུག་ཀུན་འགག་པའི་འགོག་བདེན་དེ་ཐོབ་འགྲོ་གི་ཡོད་རེད། ཐར་པ་ཐོབ་འགྲོ་གི་ཡོད་རེད། འོ་རྣམ་གཞག་དེ་འདྲ་ཅིག་གི་འགྲེལ་བཤད་རྒྱག་གི་ཡོད་སོང་ཙང་། བྱས་ཙང་ང་ཚོ་སྙིང་རྗེ་སྐྱེ་བ་ཡིན་ན་ཡང་། ཅིག་སྙིང་རྗེ་ཆེན་པོ་ཟེར་ནས་ཅིག་ཞེ་པོ་ཅིག་ང་ཚོ་རྩ་བ་ཆེན་པོ་གསུངས་བསྡད་ཡ་དེ་ཡང་རྩ་བ་དེ་བདེན་པ་བཞི་གི་སྒང་ནས་ཡོང་བསྡད་ཡོད་རེད། སྐྱབས་འགྲོ། ལས་འབྲས། ད་འདི་ནི་སྐྱེ་བ་སྔ་ཕྱི་ལ་སོགས་པ་དེ་ཚོ་ཚང་མ་བདེན་བཞིའི་སྒང་ནས་ཡོང་དགོས་སོང་། འོ་བདེན་བཞི་དེ་ནང་པ་སངས་རྒྱས་པའི་འདི་ནི་ཆོས་ཀྱི་རྨང་གཞིའམ་རྩ་བའམ། ད་ས་བཀྲ་དེ་དངོས་གནས་ས་བཀྲ་དངོས་གནས་དེ་རེད། ད་དེའི་ངོ་སྤྲོད་ནི་ད་བདེན་པ་བཞི་གི་ངོ་སྤྲོད་འདི་ནང་ལ་མདོར་བསྡུས་ཅིག་མ་གཏོགས་འདི་ནི་ཡོང་གི་ཡོད་མ་རེད། ད་གི་དེའི་ངོ་སྤྲོད་དེ་ཡང་ད་འདི་ནང་ལ་དེའི་ངོ་སྤྲོད་ནི་ད་བདེན་པ་བཞི་གི་ངོ་སྤྲོད་དེ་ག་རེ། རྗེ་བཙུན་བྱམས་པ་མགོན་པོ་རྒྱུད་བླ་མ་ལས། ཧོ། རྗེ་བཙུན་བྱམས་པ་མགོན་པོ་གི་རྒྱུད་བླ་མའི་ནང་ལ་ག་རེ་ཡོད་རེད། ནད་ནི་ཤེས་བྱ་ནད་ཀྱི་རྒྱུ་ནི་སྤང་བྱ་ལ། བདེར་གནས་ཐོབ་བྱ་སྨན་ནི་བསྟེན་པར་བྱ་བ་ལྟར། སྡུག་བསྔལ་རྒྱུ་དང་དེ་འགོག་པ་དང་དེ་བཞིན་ལམ། ཤེས་བྱ་སྤང་བྱ་རེག་པར་བྱ་ཞིང་བསྟེན་པར་བྱ་ཟེར། ད་འདི་ཤོ་ལོ་ཀ་གཅིག་པོ་དེ་དངོས་གནས་ང་རང་གི་ཡིན་ན་དཔེ་མི་སྲིད་དེ། ཧ་ཅང་གི་དཔེ། ག་རེ་ཟེར་རྩ་བ་ཆེན་པོ་ཅིག་བརྩི་གི་ཡོད། འོ་དེ་བྱས་ནས་འདི་གི་ག་རེ་ཟེར་དེ་གང་ལ་ད་བདེན་པ་བཞི་གི་ཅིག་འགྲེལ་བཤད་དེ་དཔེ་ཚུར་ལྡོག་བསྒྲིལ་ནས་དཔེ་བསྡུས་བསྡུས་ཅིག་གི་ཐོག་ནས་དེ་ནས་དཔེ་ངོ་སྤྲོད་ཆ་ཚང་ཅིག་དཔེ་དང་བཅས་པའི་ཐོག་ནས་གསུང་གི་འདུག་ད་དང་པོ་ཚིག་རྐང་དང་པོ་གཉིས་དེ་གི་དཔེ་གསུང་གི་རེད། དཔེ་ག་རེ་གསུང་གི་རེད་ཟེར་དུས། ནད་ནི་ཞེས་པའི་སྐབས་ལ་དཔེར་ན་ང་ཚོ་མགོ་ན་ཚ་ལ་སོགས་པ་དེ་ནི་ན་ཚ་ཅིག་འདུག་ཨ་ཟེར། དེ་ནི་ན་ཚ་དེ་ཡག་པོ་ཅིག་ཤེས་དགོས་ཀྱི་རེད། ན་ཚ་ག་རེ་ཡིན་མིན་དེ་ཡག་པོ་ཅིག་རྩད་གཅོད་མ་བཏང་བ་ཡིན་ན་དེ་ལ་ཡ་དེ་ནི་ཁོ་སྨན་བཏང་ཤེས་ཀྱི་མ་རེད་བ། འོ་དེ་ཡིན་དུས་གང་ལ་དང་པོ་ནད་ནི་ཤེས་བྱ་ཟེར་དང་དཔེ་དང་པོ་དེ་རེད། དཔེར་ན་ད་དེ་རིང་སང་ཉིན་དེ་ནི་རྒྱ་ནག་ནས་ཁྱབ་པའི་དེ་ན་ཚ་དེ་ད་དེ་ཅིག་ཁོ་ཏག་ཏག་ཅིག་མ་ཁོ་གནས་སྟངས་དེ་ན་ཚ་གི་གནས་སྟངས་དེ་ཏག་ཏག་ཅིག་ཤེས་ཀྱི་མེད་སོང་ཙང་དེ་གི་ཁོ་ན་ཚ་དེ་གི་ན་ཚ་ཁོ་རང་དུ་འདྲིས་པ་དེ་རེད་བ། དེ་གི་རྒྱུ་རྐྱེན་དེ་ཁོ་གང་བྱུང་ས་གི་ཀུན་འབྱུང་གི་ཚུལ་འགྲོ་བོ་དེ་འོ་དེ་ཡག་པོ་ཅིག་རྩད་གཅོད་བཏང་ཐུབ་ཀྱི་མེད་སོང་ཙང་ དེའི་གི་གཉེན་པོ་དེ་ལ་སྨན་དུ་བཟོ་མི་ཐུབ་ནས་ད་ད་ལྟ་བར་དུ་འཛམ་བུ་གླིང་ལ་དེ་འདྲའི་གི་དཀའ་ལས་སྤྲད་བསྡད་ཡོད་རེད་བ། འོ་དེ་ཡིན་དུས་སྒང་ལ་ད་མདོར་བསྡུས་བཞག་ན་ན་ཚ་ག་རེ་ཡིན་མིན་དེ་ཡག་པོ་ཅིག་ར་འཕྲོད་དགོས་ཀྱི་རེད། ན་ཚ་ག་རེ་ཡིན་མིན་དེ་ཡག་པོ་ཅིག་ཤེས་དགོས་ཀྱི་རེད། དང་པོ་དེ་དཔེ་དང་པོ་དེ་དེ་རེད། ནད་ནི་ཤེས་བྱ། ནད་ཀྱི་རྒྱུ་ནི་སྤང་བྱ་ལ། ན་ཚ་གང་འབྱུང་བའི་རྒྱུ་རྐྱེན་དེ་ག་རེ་ཡིན་མིན་དེ་ཡག་པོ་ཅིག་རྩད་གཅོད་བཏང་ནས་ན་ཚ་གང་འབྱུང་ས་གི་རྒྱུ་རྐྱེན་དེ་མེད་པ་བཟོ་དགོས་ཀྱི་ཡོད་རེད། སྤངས་པ་དེ་མེད་པ་བཟོ་དགོས་ཀྱི་རེད། འོ་དེ་དཔེ་གཉིས་པ་དེ་རེད། རེད་བ། ད་དཔེ་གསུམ་པ་དེ་ག་རེ་རེད་ཟེར་དུས་བདེར་གནས་ཐོབ་བྱ་ཟེར་དུས་སྒང་ང་ཚོ་ན་ཚ་དང་ན་ཚའི་རྒྱུ་ཚང་མ་དང་གཙང་མ་གཙང་རྐྱང་མེད་པ་བཟོ་བཞག་པ་ཡིན་ན་ད་ན་ཚ་ལས་དྲག་པའི་བདེ་བ། ན་ཚ་ལས་ཐར་བའི་བདེ་བ། ན་ཚ་ལས་དྲག་འགྲོ་གི་རེད། ན་ཚ་དེ་དྲག་སོང་པ་ཡིན་ན་ན་ཚ་ལས་དྲག་པའི་བདེ་བ་དེ་ཐོབ་གི་རེད། སོ་སོ་ན་བསྡད་མཁན་ཅིག་ཡིན་པ་ཡིན་ན་ན་ཚ་དེ་སྨན་བཅོས་བྱས་ནས་དྲག་སོང་པ་ཡིན་ན་ཐུན་མོང་མ་ཡིན་པའི་བདེ་བ་ཅིག་ཐོབ་གི་རེད་བ། འོ་དེ། བདེར་གནས་ཐོབ་བྱ་ཟེར། འོ་དེ་ན་ཚ་ལས་དྲག་པའི་བདེ་བ་དེ་ཐོབ་བྱ་རེད། དེ་ང་ཚོ་གི་འདོད་བྱ་དང་སོ་སོ་གི་ཐོབ་བྱ་རེད། དོན་དག་གཉེར་བྱ་རེད། འོ་དེ། དེ་ངེས་པར་དུ་ཐོབ་ཐབས་བྱེད་དགོས་ཀྱི་རེད། ན་ཚ་ལས་དྲག་པའི་བདེ་བ་དེ་ཐོབ་ཐབས་བྱེད་དགོས་ཀྱི་རེད། དེ་གསུམ་པ་དཔེ་གསུམ་པ་དེ་རེད། ད་འོ་ན་ན་ཚ་ལས་དྲག་པའི་བདེ་བ་དེ་ཐོབ་པ་ལ་ཡང་དེ་ཐོབ་བྱེད་ཀྱི་ཐབས་ལམ་ག་རེ་བསྟེན་དགོས་རེད། སྨན་ནི་བསྟེན་པར་བྱ་བ་ལྟར། བྱས་ཙང་ངེས་པར་དུ་སྨན་དང་སྨན་པ་ལ་བསྟེན་དགོས་ཀྱི་ཡོད་རེད། འོ་ད་དེ་དོན་དག་དེ་གི་སྨན་བསྟེན་དགོས་ཀྱི་རེད་ཟེར་དེ་དེ་བཞི་དེ་དཔེ་རེད། ད་དེ་བཞི་དེ་དཔེ་རེད། ད་དོན་ལ་ཚིག་སྦྱར་འོང་དུས་སྒང་ལ་ག་རེ་རེད་ཟེར། སྡུག་བསྔལ་ཟེར་དུས་སྒང་ལ་ན་ཚ་དང་འདྲ་བ་དེ་ག་རེ་རེད་ཟེར་དུས་སྡུག་བསྔལ་བདེན་པ་དེ་རེད། སྡུག་བསྔལ། ད་ན་ཚ་གི་རྒྱུ། འོ་དེ་ནི་ན་ཚ་གི་རྒྱུ་ན་ཚ་གང་ལས་འབྱུང་ས་གི་རྒྱུ་རྐྱེན་དེ་ཨ་ནི་ག་རེ་ཟེར། འོ་རྒྱུ་རྐྱེན་གྱི་ཚོགས་འགྲོ་བོ་དེ་དེ་ག་རེ་ཟེར། རྒྱུ་དང་ཞེས་པའི་སྐབས་སུ་རྒྱུ་དེ་རྒྱུ་ཀུན་འབྱུང་བདེན་པ་དེ་རེད་གསུང་གི་རེད། སྡུག་བསྔལ་རྒྱུ་དང་རྒྱུ་དང་རྒྱུ་ཟེར་དུས་རྒྱུ་ཀུན་འབྱུང་བདེན་པ་དེ་གསུང་གི་རེད། ད་དེའི་འོག་དེ་ལ་དེ་འགོག་པ་ཟེར་དུས་སྒང་ལ་ན་ཚ་ལས་དྲག་པའི་བདེ་བ་གི་ཚོགས་འགྲོ་བོ་དེ་ག་རེ་རེད་ཟེར་དུས་སྒང་ལ། འོ་དེ་ནི་སྡུག་ཀུན་གཉིས་ལས་ཐར་བའི་ཐར་པ་འགོག་བདེན་དེ་བདེན་པ་གསུམ་པ་འགོག་བདེན་འགོག་པའི་བདེན་པ་དེ་གསུང་གི་རེད། འོ་དེ། དེ་བཞིན་ལམ་ཟེར་བ་དེ་འགོག་བདེན་ཐོབ་བྱེད་ཀྱི་ཐབས་ལམ་དེ་ག་རེ་རེད་ཟེར། སྨན། སྨན་དང་འདྲ་བ་དེ་ག་རེ་རེད་ཟེར་ན། འོ་དེ་ནི་ལམ་བདེན་དེ་རེད། འོ་དེ་གསུང་གི་རེད། ད་དེ། འོ་དེ་གི་དོན་བཞི་དོན་བདེན་པ་བཞི་དེ་ངོ་སྤྲོད་གནང་སོང་། ད་གི་དཔེ་བཞི་དེ་བྱས། དཔེ་བཞི་དེ་ཚུར་དོན་ལ་སྦྱར་འོང་དུས་སྒང་ལ་བདེན་པ་བཞི་དེ་བྱས། ད་དེ་ཚིག་རྐང་ཐ་མ་དེ་གི་ཤེས་བྱ་ཟེར་དུས་སྒང་ལ་ག་རེ་ཤེས་པར་བྱ་དགོས་ཀྱི་རེད་ཟེར་ན། ད་གི་དཔེ་གི་སྒང་ལ་ཡང་ན་ཚ་ཤེས་དགོས་ཀྱི་རེད། ན་ཚ་ག་རེ་ཡིན་མིན་དེ་ཤེས་དགོས་ཀྱི་རེད་ཟེར་བ་ནང་བཞིན་དུ་སྡུག་བསྔལ་དེ་ངེས་པར་དུ་ང་ཚོ་ལ་ངོ་འཕྲོད་དགོས་ཀྱི་རེད། སྡུག་བསྔལ་ཤེས་དགོས་ཀྱི་རེད། ང་ཚོ་ད་ལྟའི་གནས་སྐབས་ལ་སྡུག་བསྔལ་ང་ཚོ་ཡག་པོ་ཅིག་ངོས་འཛིན་བྱེད་མ་ཐུབ་པའི་རྐྱེན་གྱིས་ད་ལྟ་ང་ཚོ་ཅིག་འཁོར་བའི་ནང་ལོགས་ལ་ཅིག་སྐྱིད་སྣང་འདྲ་བོ་ཤར་ནས་བསྡད་བསྡད་ཡ་ད་གཙོ་བོ་ག་རེ་རེད་ཟེར་དུས་སྒང་བྱས་ཙང་ང་ཚོ་སྡུག་བསྔལ་དེ་ཡག་པོ་ཅིག་ཤེས་ཀྱི་ཡོད་མ་རེད། སྡུག་བསྔལ་ང་ཚོ་གི་མྱོང་བསྡད་ཀྱི་ཡོད་རེད། ད་ཡིན་ན་ལས་སླ་བོ་ང་ཚོ་སྡུག་བསྔལ་ཡིན་པ་དེ་ངོས་འཛིན་བྱེད་ཐུབ་ཀྱི་ཡོད་མ་རེད་དེ། ང་ཚོ་གི་དེ་ནས་སྡུག་བསྔལ་དེ་ག་ཚོད་ཅིག་ལ་ངོས་འཛིན་བྱེད་བསྡད་ཡོད་རེད་ཟེར་ཏེ། སྡུག་བསྔལ་བདེན་པ་གི་ནང་ནས་དབྱེ་བ་དང་པོ་སྡུག་བསྔལ་གྱི་སྡུག་བསྔལ་དེ་ཙམ་ངོས་འཛིན་བྱེད། དེ་སེལ་ཡག་གི་ཐབས་ལམ་རྐྱང་རྐྱང་གི་ཐོག་ལ་ཡ་དེ་ནས་ཅིག་འབད་བརྩོན་འདྲ་བོ་བྱས་ནས་འོ་དེ་ཙམ་མ་གཏོགས་ང་ཚོ་སྡུག་བསྔལ་ཡོངས་སུ་རྫོགས་པ་དེ་ཤེས་ཐུབ་ཀྱི་ཡོད་མ་རེད། སྡུག་བསྔལ་ལ་ངེས་པར་དུ་སྡུག་བསྔལ་གྱི་སྡུག་བསྔལ་ཡིན་པའི་ཁྱབ་པ་ཡོད་མ་རེད། ག་རེ་རེད་ཟེར་ཏེ་འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། འོ་དེ་འདྲ་བྱས་ནས་སྡུག་བསྔལ་ལ་དེ་ནས་མི་འདྲ་བ་གསུམ་ཡོང་གི་ཡོད་རེད། འོ་དེ་ཡིན་དུས་སྒང་ལ་སྡུག་བསྔལ་ག་ནས་དང་ཚང་མ་དེ་ཤེས་དགོས་ཀྱི་ཡོད་རེད། ཤེས་བྱ་ཟེར་ཏེ་སྡུག་བསྔལ་ཤེས་པར་བྱ་ཟེར་དེ་གསུང་གི་རེད། སྤང་བྱ་ཟེར་ཏེ་འོ་ན་ད་སྡུག་བསྔལ་དེ་འདྲ་གི་མི་འདོད་པའི་གང་མི་འདོད་པའི་སྡུག་བསྔལ་ཡོངས་སུ་རྫོགས་པ་དེ་གཙོ་བོ་ག་རེ་ལ་བརྟེན་ནས་བྱུང་གི་ཡོད་རེད། ད་གིན་ན་ཚ་ཡག་གི་རྒྱུ་དང་ན་ཚ་འབྱུང་རྐྱེན་གྱི་རྒྱུ། ད་འབུ་སྲིན་ཡིན་ན་རེད། ག་རེ་ཡིན་པ་ཡིན་ན་དོན་ན་ཚ་འབྱུང་རྐྱེན་གྱི་རྒྱུ་རྐྱེན་ག་རེ་ཡིན་པ་ཡིན་ན་དེ་དང་འདྲ་བ་དེ་ག་རེ་ཟེར་ན། འོ་ཀུན་འབྱུང་ལས་དང་ཉོན་མོངས་གཉིས་པོ་དེ་རེད། བྱས་ཙང་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་ལས་དང་ཉོན་མོངས་གཉིས་ཡིན་པ་དེ་ངོས་འཛིན་ཤེས་པའི་ཐོག་ནས་ལས་ཉོན་གཉིས་དེ་སྤང་དགོས་ཀྱི་རེད། ལས་ཉོན་གཉིས་མེད་པ་བཟོ་དགོས་ཀྱི་རེད། འོ་དེ་ཅིག་ཤེས་བྱ་སྤང་བྱ་ཟེར་ཏེ་དེ་གསུང་གི་རེད། ད་ནི་རེག་པར་བྱ་ཟེར་ཏེ་རེག་པ་དེ་ང་ཚོ་དེ་ལ་རེག་པ་དེ་ལ་ཐུག་པ། ཡིན་ན་ད་ལྟ་འདི་སྐབས་ཀྱི་རེག་པ་དེ་ཐོབ་པར་བྱ་དགོས་པའི་དོན་རེད། མངོན་དུ་བྱ་བའམ་ཐོབ་པར་བྱ་བའི་དོན་རེད། དེ་ག་རེ་རེད་ཟེར་ཏེ། སྡུག་ཀུན་གཉིས་ལས་ཐར་བའི་ཐར་པའམ་འགོག་བདེན། ད་གིན་དཔེ་གི་ནང་ལ་ན་ཚ་ལས་དྲག་པའི་བདེ་བ་དེ་ང་ཚོ་ལ་ཐོབ་དགོས་ཀྱི་ཡོད་རེད། འོ་དེ་དང་འདྲ་བ་དེ་སྡུག་ཀུན་གཉིས་ལས་ཐར་བའི་འགོག་བདེན་དེ་ང་ཚོ་ལ་ངེས་པར་དུ་ཐོབ་དགོས་ཀྱི་ཡོད་རེད། དེ་ཐོབ་པར་བྱ་དགོས་ཀྱི་རེད། རེག་པར་བྱ་ཞིང་ཟེར་ཏེ་འོ་དེའི་དོན་དག་རེད། བསྟེན་པར་བྱ་ཟེར་དུས་སྒང་ལ་ད་གི་ངེས་པར་དུ་དེ་ནི་ན་ཚ་ལས་དྲག་པའི་བདེ་བ་དེ་ཐོབ་པ་ལ་སྨན་བསྟེན་དགོས་པ་ནང་བཞིན་དུ་སྡུག་ཀུན་གཉིས་ལས་ཐར་བའི་ ཐར་པ་འགོག་བདེན་དེ་རང་རྒྱུད་ལ་ཐོབ་དགོས་ཀྱི་ཡོད་པ་ཡིན་ན། དེ་ཐོབ་བྱེད་ཀྱི་ཐབས་ག་རེ་བསྟེན་དགོས་ཀྱི་རེད་ཟེར་ན། ལམ་གྱི་བདེན་པ་དེ་རང་རྒྱུད་ལ་བསྟེན་དགོས་ཀྱི་རེད། རང་སོ་སོ་གིས་ཉམས་ལེན་བྱེད་དགོས་ཀྱི་རེད། འོ་དེ་གསུངས་འདུག་བསྟེན་པར་བྱ་ཟེར། འོ་ད་དེ་གི་ངོས་ནས་དྲངས་ནས་པའི་བདེན་པ་བཞི་པའི་མ་སྡོམ་བརྒྱབ་ནས་དེ་ནས་ངོ་སྤྲོད་ཡག་པོ་འོ་དེ་འདྲའི་གནང་གི་ཡོད་རེད། རྣམ་པ་ཚོ་ཡིན་པ་ཡིན་ན་ཡང་ད་འོ་འདི་འདྲའི་གི་དེ་ནས་སློབ་སྦྱོང་གི་གོ་སྐབས་དང་བསྟུན་ནས་དེའི་ཚིག་ཤོ་ལོ་ཀ་གཅིག་མ་གཏོགས་ཡོད་མ་རེད། དེ་བློ་འཛིན་བྱེད། དེ་ནས་དེ་དོན་དག་ལ་མར་བསམ་བློ་བཏང་། ཡང་མ་ཤེས་པ་ཡིན་ན་སྐད་ཆ་དྲིས། འོ་དེ་ནས་བྱས་པ་ཡིན་ན་ཁོ་ཤོ་ལོ་ཀ་གཅིག་གི་དོན་དག་དེ་འོ་དེ་ནས་ཤེས་འགྲོ་གི་རེད། དེ་ཤེས་སོང་ན་རྒྱ་ཆེན་པོ་ཞེ་པོ་ཅིག་ཤེས་འགྲོ་གི་རེད་པ། དེ་འདྲའི་མ་བྱས་པ་ཅིག་ན་ཨ་མ་དཔེ་ཡག་པོ་ཤེས་སོང་འདྲ་བོ་དེ་འདྲའི་འདྲ་བོ་ཅིག་གི་ཐོག་ནས་བཞག་བཞག་པ་ཡིན་ན་ཁོ་ཡར་རྒྱས་འགྲོ་ཡ་གལ་ཁོ་ཅིག་ཡོད་མ་རེད་པ། འོ་དེ། འོ་དེ། ད་ག་ནང་བཞིན་གྱི་ནམ་རྒྱུན་ཨ་ནི་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་གསུངས་བསྡད་ཡག་གི་རྩ་ཤེས་ཀྱི་ལུང་དེ་འོ་དེ། ལས་དང་ཉོན་མོངས་ཟད་པའི་མཐར། བྱས་ཙང་ང་རང་ཚོ་ཐར་པ་ཟེར་ཡ་དེ་ཡུ་གུ་ཤི་ནས་མར་བབས་ཡ་ཡོད་པ་ཅིག་མ་རེད། ཐར་པ་ཟེར་ཡ་དེ་ག་རེ་རེད། སོ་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 གི་དཀའ་ལས་བརྒྱབ་ནས་སྡུག་བསྔལ་ལས་ཐར་ཐབས་བྱེད་དགོས་ཀྱི་ཡོད་རེད། ག་འདྲ་བྱེད་དགོས་ཀྱི་རེད། རང་རང་སོ་སོ་གི་རྒྱུད་ཀྱི་ད་གི་ཀུན་འབྱུང་བདེན་པའི་ངོ་བོར་གྱུར་པའི་ལས་དང་ཉོན་མོངས་གཉིས་པོ་དེ། སོ་སོ་གི་རྒྱུད་ཀྱི་ལས་དང་ཉོན་མོངས་གཉིས་ཟད་སོང་པ་ཡིན་ན་ད་ག་རང་ཐར་པ་ཐོབ་རེད། མཐར། ལས་དང་ཉོན་མོངས་ཟད་པའི་མཐར། ལས་ཉོན་གཉིས་རང་རང་སོ་སོ་གི་རྒྱུད་ཀྱི་ལས་ཉོན་གཉིས་ཟད་སོང་ན། ཐར་རེད། ཐར་པ་ཐོབ་རེད། སྡུག་བསྔལ་ལས་ཐར་རེད། ལས་ཉོན་གཉིས་མ་ཟད་བར་དུ་སྡུག་བསྔལ་ལས་ཐར་གི་མ་རེད། དོན་དག་དེ་ལས་དང་ཉོན་མོངས་ཟད་པའི་མཐར། འོ་དེ། དེ་ཡིན་དུས་ག་ལས་དང་ཉོན་མོངས་ཟེར་ཡོང་དུས་ག་ལ། འོ་དེ། དེ་ཟད་པའི་མཐར་ཟེར་དེ་ཐར་པ་འགོག་བདེན། བདེན་པ་བཞི་གི་ནང་ནས་འགོག་པའི་བདེན་པ་ཐར་པ་འགོག་བདེན། འོ་དེ་གསུངས་ཡོང་གི་འདུག་ཨ། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས། ད་འོ་ན། ཀུན་འབྱུང་བདེན་པའི་ངོ་བོར་གྱུར་པའི་ལས་ག་རེ་ལ་བརྟེན་ནས་བྱུང་གི་རེད། ཉོན་མོངས་ལ་བརྟེན་ནས་བྱུང་། ལས་དང་ཉོན་མོངས། ལས་ཉོན་མོངས་ལ་བརྟེན་ནས་བྱུང་གི་རེད། ལས་ཟེར་ན་དོན་དག་ཅིག་མཁྲེགས་པོ་མ་བྱེད། བསམ་བློ་མ་བཏང་བ་བྱེད། ང་ཚོ་ལུས་ངག་གི་བྱ་བ། ལུས་ངག་གི་བྱ་བ་ཡག་བཙོག་དང་གཙོ་བོ་དེ་ག་རེ་རེད། ཀུན་སློང་བཟང་ངན་ལ་བརྟེན་ནས་ཡོང་གི་ཡོད་སོང་ཙང་། བྱས་ཙང་འོ་དེ་ནས་ལས་ཟེར་ཡ་དེ་གཙོ་བོ་དེ་ག་རེ་ཟེར། ཀུན་འབྱུང་ཉོན་མོངས་ལ་བརྟེན་ནས་བྱུང་གི་ཡོད་རེད། ལས་དང་ཉོན་མོངས་ཟེར་བའི་ལས་དང་ཉོན་མོངས་ཟེར། འོ། ལས་ཉོན་མོངས་ལ་བརྟེན་ནས་བྱུང་། ཉོན་མོངས་ག་རེ་ལ་བརྟེན་ནས་བྱུང་གི་ཡོད་རེད། རྣམ་རྟོག་ལས། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་བྱུང་གི་ཡོད་རེད། རེད། ང་ཚོ་དཔེར་ན་ཅིག་ཆགས་པ་སྐྱེ་ས་ཅིག་ཡིན་པ་ཡིན་ན། དང་པོ་ནི་ཕར་ཕྱོགས་ཅ་ལག་ཡིན་ན་རེད། ཨ་ནི་མི་ཡིན་ན་རེད། ག་རེ་ལ་ཡིན་ན་སོ་སོ་དེ་ལ་དེ་དང་དེ་ལ་ཆགས་པ་སྐྱེ་བའི་གནས་སྐབས་ལ། ཕར་ཕྱོགས་དེ་མཐོང་མ་ཐག་ནས་སོ་སོ་ལ་ཆགས་པ་སྐྱེ་གི་མི་འདུག་ཨ་ཡ། དང་པོ་གཅིག་མཐོང་། དེ་ནས་དེའི་སྒང་ལ་ཡ་གཅིག་ཁོ་ཡག་པོ་འདུག་ཡག་པོ་འདུག་འགྲོ་འདྲ་མི་འདྲ་དང་སོ་སོ་གི་བསམ་བློ་ནང་ལོགས་བ་དེ་ནས་ཡག་པོ་འདུག་དེའི་ཆ་ནས་ཡག་པོ། དེའི་ཆ་ནས་ཡག་པོ་འདུག་ཡག་པོ་ཡག་པོ་མང་པོ་ཅིག་ཡ་ཡ་དེ་འདྲའི་བསམ་བློ་ནང་ལ་ཡ་དེ་འདྲའི་ཅིག་མང་པོ་ཅིག་ད་གོམས་འདྲིས་བསྟེན། དོན་དག་སྡུག་ག་ཕྱོགས་ལ་སྒོམ་དེ་བརྒྱབ། དེ་འདྲའི་སྒོམ་མང་པོ་ཅིག་ཤུགས་ཆེན་པོ་རྒྱག་འོང་དུས་སྒང་ལ། དེ་ནས་བར་གྱི་ཚེ་དེ་ནས་ཁོ་ལ་ཡ་འདོད་པ་དེ་ཟུག་འགྲོ་འོང་དུས་སྒང་ལ། འདོད་པ་དེ་ཤུགས་ཆེ་བོ་ཡིད་དུ་འོང་ཚད་ལས་བརྒལ་བའི་པའི་ཕར་ཕྱོགས་ལ་འདོད་པ་ཟུག་འགྲོ་འོང་དུས་སྒང་ལ། དེ་ནས་འདོད་ཆགས་ཟེར་དེ་ཆགས་འགྲོ་གི་ཡོད་རེད་མ་གཏོགས། དང་པོ་ནས་ཅིག་ཅ་ལག་ཡག་པོ་དང་དེ་མི་ཡག་པོ་མཐོང་བ་ཙམ་གྱིས་ང་ཚོ་འདོད་ཆགས་སྐྱེ་བའི་ངེས་པ་ཡོད་མ་རེད། བྱས་ཙང་དེའི་བར་ལ་ཡང་འདོད་ཆགས་དང་འོ་དེ་གཉིས་བར་ལ་ཡང་ཁོ་ག་རེ་ཟ། ཡང་དང་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཟེར་ཡ་ཅིག་དགོས་ཀྱི་ཡོད་རེད་ཟེར། དེ་ཡོང་དུས་སྒང་ལ་འོ་ལས་དང་ཉོན་མོངས་རྣམ་རྟོག་ལས་ཟེར། རྣམ་རྟོག་ལས་བྱུང་གི་ཡོད་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལས་བྱུང་གི་ཡོད་རེད་ཟེར། ད་ག་ནང་བཞིན་གྱི་སོ་སོ་ཁོང་ཁྲོ་ཟ་ས་ཅིག་ཡིན་པ་ཡིན་ན། ཁོང་ཁྲོ་མ་སྐྱེ་བའི་སྔོན་ལ་ཡང་ཕར་ཕྱོགས་དེ་སོ་སོ་ཅིག་ད་ལུས་ངག་གི་བྱ་སྤྱོད་ཀྱི་ཐོག་ནས་ཡིན་ན་རེད། འོ་དེ་འདྲ་ཅིག་གི་ཐོག་ནས་ཅིག་སོ་སོ་དེ་ཚེ་སེམས་ལ་ཕོག་དེ་སེམས་ལ་ཅིག་ཕོག་ཚར་དུས་སྒང་ལ། དེ་ནི་དེ་སྒང་ལ་ཁོ་དེའི་ཆ་ནས་ཀྱང་དེའི་ཆ་ནས་སྡུག་ཅག་འདུག་དེའི་ཆ་ནས་སྡུག་དེ་ནས་བྱས་ནས་ཁོ་དཔེ་སྡུག་ཅག་སྡུག་ཅག་སྡུག་ཅག་ཟེར་ནས་སྒྲོ་མང་པོ་ཅིག་བཏགས་འོང་དུས་སྒང་ལ། དེ་ནི་ཁོང་ཁྲོ་དེ་ཤུགས་ཆེ་རུ་ཆེ་རུ་ཆེ་རུ། དེ་ནི་ཁོ་ལ་ཡང་དཔེ་མི་འདོད་པ་རྒྱབ་ཀྱིས་ཕྱོགས་པ་ཟེར་ཏེ། སོ་སོ་གི་སེམས་ལ་ཡང་དེ་ནི་མི་བཟོད་པའི་རྣམ་པ་ཅིག་ཁོ་དང་དཔེ་འབྲེལ་ཐག་ཏུ་ཕར་རིང་པོ་ཆགས་འགྲོ་ཡ་ཅིག་དང་། ཁོ་ལ་ཡང་ཚུར་འབྲེལ་བ་བཟོ་ཡ་ལ་དཔེ་དཀའ་ལས་ཡོད་པ་ཅིག་ཆགས་འགྲོ་གི་འདུག་ཨ། འོ་ཧོ། དེ་ཆགས་ཡ་དེ་ཡང་གཙོ་བོ་དེ་དེའི་བར་གྱི་དེ་ལ་རྣམ་རྟོག་དེ་འོ་དེ་ནི་མང་པོ་ཞིག་གིས་བཟོ་ཡོང་གི་རེད། རྣམ་རྟོག་ལ་བརྟེན་ནས་ཁོང་ཁྲོ་དེ་སླེབས་ཡོང་གི་རེད། ད་དེ་འདྲ་གི་ཚུལ་མིན་གྱི་རྣམ་རྟོག་དེ་ག་རེ་ལ་བརྟེན་ནས་ཡོང་གི་རེད་ཟེར་དུས། འོ་དེ་ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། དེ་དག་ཟེར་དུས་གང་དེ་འདྲ་གི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་དག་ག་རེ་ལ་བརྟེན་ནས་ཡོང་གི་རེད། བདག་འཛིན་ལ་བརྟེན་ནས་བྱུང་གི་ཡོད་རེད། འོ། དེ་དག་སྤྲོས་ལས་སྤྲོས་པ་ནི་ཟེར་དེ་སྤྲོས་པ་ཟེར་བདག་འཛིན་གྱི་སྤྲོས་པ་ལ་བརྟེན་ནས་བྱུང་གི་རེད། དོན་དག་བདག་འཛིན་གྱི་སྤྲོས་པ་ཟེར་ན་མ་ཟེར་ན་དོན་དག་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་ལ་བརྟེན་ནས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་སྐྱེ་དགོས་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་ཉོན་མོངས་བྱུང་གི་ཡོད་རེད། ཉོན་མོངས་ལ་བརྟེན་ནས་ལས་བྱུང་གི་ཡོད་རེད། ལས་ལ་བརྟེན་ནས་སྡུག་བསྔལ་དུ་བྱུང་གི་ཡོད་རེད། བྱས་ཙང་ཁོ་རྒྱུ་འབྲས་ཀྱི་རིམ་པ་དེ་འདྲའི་ངེས་པ་ཅིག་རེད་འདུག་ད་སོ་སོ་སྡུག་བསྔལ་དུ་འདོད་ཀྱི་མེད་པ་ཡིན་ན་སྡུག་བསྔལ་གྱི་ཁོ་རྒྱུ་གཙོ་བོ་ལས་མེད་པ་བཟོ་དགོས་འདུག་ལས་དེ་མེད་པ་བཟོ་བ་ལ་ལས་ཀྱི་རྩ་བ་ཉོན་མོངས་མེད་པ་བཟོ་དགོས་འདུག་ཁོ་ཉོན་མོངས་མེད་པ་བཟོ་བ་ལ་དེའི་བར་ལ་རྣམ་རྟོག་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ ཤུགས་ཆུང་རེ་བཏང་དགོས་རེད། ཚུལ་མིན་གྱི་རྣམ་རྟོག་དེ་མེད་པ་བཟོ་བ་ལ་རྩ་བ་དེ་དེ་ནི་བདག་འཛིན་མ་རིག་པ་མེད་པ་བཟོ་མ་ཐུབ་བར་དུ་ཁོ་ཚོ་འོ་དེ་ནི་འབྲེལ་བ་དེ་ཁོ་རྩ་བ་དེ་ལྷག་བསྡད་དགོས་པ་ཡིན་ན། གནས་སྐབས་ཀྱི་ཐོག་ནས་དེ་ཚོ་མངོན་དུ་མ་གྱུར་བ་ཡིན་ན་ནམ་ཞིག་གི་ཚེ་ན་ཡང་རྐྱེན་དང་འཕྲད་འོང་དུས་གང་ལ་ཡང་བསྐྱར་ཡང་བསྐྱར་སྐྱེ་ཡོང་གི་རེད་བ། དཔེར་ན་ང་ཚོ་ཤིང་སྡོང་འདྲ་བོ་ཡིན་པ་ཡིན་ན་ཁོ་རྩ་བ་དེ་ལྷག་བསྡད་ཡོད་པ་ཡིན་ན་ཁོ་བར་རི་ཚེ་ཆུ་དང་དེ་ནི་འཕྲད་འོང་དུས་གང་ལ་ཡང་ཡང་བསྐྱར་ཡང་བསྐྱར་སྐྱེ་ཡོང་གི་འདུག་བ། གལ་སྲིད་ཉི་མའི་དེ་ཤིང་སྡོང་དེ་སྐྱེ་དགོས་ཀྱི་མེད་པ་ཡིན་ན་རྩ་བ་ནས་ཕུད་མ་ཐུབ་པ་ཡིན་ན་ཁོ་མགོ་ནས་བཅད་ཙམ་བཅད་ཙམ་བཟོ་བ་ཡིན་ན་ཕན་ཐོགས་མི་འདུག་འོ་དེ་ནང་བཞིན་འདྲ་བོ་འོ་དེ་རེད། ད་སྟོང་པ་ཉིད་དེ་འོ་ན་ད་དེ་འདྲའི་གི་ག་རེ་རེད་ཟེར་དུས་གང་ལ་དེ་འདྲའི་གི་ལས་དང་ཉོན་མོངས་དང་ཚུལ་མིན་གྱི་རྣམ་རྟོག་གི་རྩ་བ་བདག་འཛིན་མ་རིག་པ་དེ་མེད་པ་བཟོ་བ་ལ་ཐབས་ལམ་ཡོད་རེད་ཡོད་མ་རེད་ཟེར་ན་ཐབས་ལམ་ཡོད་རེད། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་བྱས་ཙང་སྟོང་པ་ཉིད་རྟོགས་པའི་ལམ་གྱི་བདེན་པ་ལ་བརྟེན་ནས་ཡང་ཁོ་མེད་པ་བཟོ་ཐུབ་ཀྱི་རེད། འོ་དེ་གསུངས། དོན་དག་སྟོང་ཉིད་རྟོགས་པའི་ཤེས་རབ་ཉག་གཅིག་ལ་བརྟེན་ནས་ཁོ་མེད་པ། བདག་མེད་རྟོགས་པའི་ཤེས་རབ་ལ་བརྟེན་ནས་འོ་ཁོ་མེད་པ་བཟོ་ཐུབ་ཀྱི་རེད། སྟོང་པ་ཉིད་ཀྱིས་འགག་པར་འགྱུར། འོ་དེ་ཡིན་དུས་གང་ལ་དེའི་སྐབས་ལ་ལམ་བདེན་དུ་བསྟན་གྱི་འདུག་གང་ལ་ལས་དང་ཉོན་མོངས་བསྟན་ཀུན་འབྱུང་བདེན་པ་བསྟན་དགོས་རེད། ད་སྡུག་བསྔལ་བདེན་པ་དེ་ཕལ་ཆེར་ཤུགས་ལ་ཡོད་པའི་བཟོ་འདྲ་བོ་ཅིག་དེ་རེད་ད། ཁོ་དེ་ནི་ལས་ཉོན་གཉིས་ཀྱི་ལ་བརྟེན་ནས་སྡུག་བསྔལ་བདེན་པ་བྱུང་། འོ་དེ་ལ་བརྟེན་ནས་ཡང་ཁོ་བདེན་པ་བཞི་གི་རྣམ་གཞག་དེ་ཡག་པོ་ཅིག་ངོ་སྤྲོད་གནང་ཡོང་གི་འདུག་འོ་ད་དེ་འདྲ་ཅིག་རེད། དེ་ནས་ད་རྣམ་པ་ཚོ་དེ་ནས་བདེན་པ་བཞི་སྤྱིར་བཏང་གི་ཆ་ནས་བདེན་པ་བཞི་ད་ལྟ་དེའི་ནང་ལ་ངས་ཤོག་ལྷེ་འདི་ད་ལྟ་དེ་པར་ལོག་བརྒྱབ་ནས་ད་ལྟ་དྲ་ཐོག་ལ་བཞག་བཞག་ཡོད་རེད། རྣམ་པ་ཚོ་འོ་དེ་བདེན་པ་བཞི་སྡུག་བསྔལ་བདེན་པའི་མཚན་ཉིད་དང་དབྱེ་བ་དང་སྡུག་བསྔལ་བདེན་པའི་རྣམ་པ་ད་དེ་ནང་བཞིན་གྱི་བདེན་པ་སོ་སོ་ལ་དེ་འདྲ་བྱས་ནས་མར་བསྡུས་བསྡུས་ཅིག་གི་ཤོག་ལྷེ་གཅིག་བཏང་བཞག་ཡོད། འོ་ད་དེ་རྣམ་པ་ཚོ་དོ་སྣང་བྱས་ནས་ཅིག་ཀློག་པ་ཡིན་ན་འོ་དེ་ནས་ཤོག་ལྷེ་གཅིག་མ་གཏོགས་ཡོད་མ་རེད། འོ་དེ་ངེས་པར་དུ་གལ་ཆེན་པོ་འདྲ་བོ་དེ་འདྲ་ཆགས་ཀྱི་ཡོད་རེད། ད་ལྟ་སྐབས་སུ་བབ་པ་དེ་འདྲ་ཅིག་བྱས། ཞེས་གསུངས་པ་ལྟར་བདེན་བཞིའི་གནས་ཚུལ་ཤེས་པར་བྱ་དགོས་སོ། འོ་དེ་དེ་ཡིན་དུས་གང་ལ་ངེས་པར་དུ་བདེན་བཞིའི་གནས་ཚུལ་དེ་ངེས་པར་དུ་ང་ཚོ་ཤེས་དགོས་ཀྱི་ཡོད་རེད། ཉམས་ལེན་ག་རེ་ཅིག་བྱས་པ་ཡིན་ན་ཡང་ཁོ་འོ་དེ་ནས་བདེན་པ་བཞིའི་བློ་སྦྱོང་ཅིག་ཡོད་པའི་ཐོག་ནས་སོ་སོའི་ཉམས་ལེན་དེ་བྱས་པ་ཡིན་ན་ཉམས་ལེན་དེ་སྤུས་དག་པོ་ཅིག་ཡོང་གི་རེད། ད་ང་ཚོ་ནང་པ་ཅིག་ཡིན་ཕྱིན་ཆད་ལ་ང་ཚོ་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་རེད། སྐྱེ་བ་སྔ་ཕྱི་དེ་ཡང་གཙོ་བོ་དེ་ད་བདེན་པ་བཞི་གི་སྒང་ནས་ཡོང་གི་ཡོད་རེད། འོ་བདེན་པ་བཞི་གི་སྒང་ལ་སློབ་སྦྱོང་ཡག་པོ་ཅིག་མེད་པ་ཡིན་ན་སྐྱེ་བ་སྔ་ཕྱི་ཟེར་ཡ་དེ་འོ་དེ་ནས་བཞག་སྟངས་དེ་ཤེས་ཀྱི་མ་རེད། འོ་ད་སྐྱེ་བ་སྔ་ཕྱི་ཟེར་ཡ་དེ་བཞག་མ་ཤེས་པ་ཡིན་ན་དེ་ནས་ད་ང་ཚོ་སྐྱེ་བ་སྔ་ཕྱི་བ་དེ་བླ་མ་ཅིག་ཡོད་རེད་ཟེར་ནས་གསུང་གི་འདུག་ཟེར་ཡ་དེ་ཙམ་ཚིག་ཙམ་ཅིག་གི་འོ་རྗེས་སུ་འབྲངས་ནས་དེ་ཙམ་མ་གཏོགས་ད་དོན་ལ་ཡ་སོ་སོའི་བློ་ལ་ཅིག་འཆར་ཡ་མེད་པ་འདྲ་བོ་ཅིག་ད་དངོས་གནས་དྲང་གནས་རྣམ་འགྲེལ་ལེའུ་2་པ་དང་དེ་ཚོའི་ནང་ལོགས་ལ་ད་དཔེ་འོ་བདེན་པ་བཞི་དུ་མ་སོང་དེ་ག་ལ་དེ་ལ་བརྟེན་ནས་ད་སྐྱེ་བ་སྔ་ཕྱི་དེ་ཚོ་དཔེ་མི་སྲིད་ཉིད་ཀྱི་དེ་ནས་རིགས་པའི་ཐོག་ནས་དེ་ནས་མང་པོ་སྒྲུབ་ཡོང་གི་རེད་བ། འོ་དེ་རེད། ད་ག་ནང་བཞིན་གྱི་ལས་རྒྱུ་འབྲས་དང་ནི་ང་ཚོ་འགྲོ་བ་གི་ཅན་འགྲོ་བའི་ཁྱད་པར་ཡིན་ན་འགྲོ་བ་རིགས་དྲུག་འོ་དེ་ཚོ་ཚང་མ་དེ་གཙོ་བོ་དེ་བདེན་བཞི་གི་སྒང་ནས་ཡོང་གི་ཡོད་སོང་ཙང་། འོ་དེ་རེད། ཡ་ད་དེ་རེད། ད་དེ་བདེན་བཞི་གི་སྐོར་དེ་དེ་བྱས། ད་དེ་ནས་ང་ཚོ་དཔེར་ན་ནང་པ་སངས་རྒྱས་པ་ཅིག་ཡིན་པ་ཡིན་ན་ད་ག་རེ་བྱེད་དགོས་ཀྱི་རེད་ཟེར་ན། ནང་པ་སངས་རྒྱས་པ་ཡིན་ན་སྐྱབས་འགྲོ་ཐོབ་ལ་མ་བཏང་བ་ཞིག་དགོས་ཏེ། འོ་དེ་རེད་ད། ད་ང་ཚོ་ནང་པ་དང་ནང་པ་མ་ཡིན་པའི་ཁྱད་པར་དེ་ག་འདྲ་ཅིག་ནས་ཡོང་དགོས་ཀྱི་ཡོད་རེད་ཟེར་དུས་སྒང་ལ་བྱས་ཙང་སྐྱབས་འགྲོ་གི་ཐོག་ནས་ཡོང་དགོས་རེད། ད་ཇི་ལྟར་གི་ཆ་ནས་ནང་པ་ཟེར་དེ་གི་ཅིག་འཇོག་ཚུལ་མང་པོ་ཁོ་དེ་ནས་ལྟ་བ་དང་སྤྱོད་པ་གཉིས་ཀྱི་ཆ་ནས་འཇོག་ཚུལ་ལྟ་བའི་སྒོ་ནས་བཞག་ཚུལ། ལྟ་བའི་སྒོ་ནས་བཞག་པ་ཡིན་ན་ག་རེ་རེད་ཟེར་ཏེ་ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི་ཁས་ལེན་པའི་ཆ་ནས་ནང་པ། ད་དེ་ཁས་མི་ལེན་པའི་ཆ་ནས་ཕྱི་རོལ་པ་ཟེར་ནས་དེ་འདྲའི་ཡ་བཞག་སྟངས་ཡོང་གི་ཡོད་རེད། ད་ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི་དེ་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ནི་ཞི་ཞིང་དགེ་བ་ཟེར་ནས་ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི་དེ་རེད། འོ་འདི་ཚོ་ཁས་ལེན་མི་ལེན་གྱི་ཐོག་ནས་ཡང་ནང་པ་དང་ནང་པ་མ་ཡིན་པའི་ཁྱད་པར་འབྱེད་ཡ། ད་ཡིན་ན་ཡང་གཙོ་བོ་དེ་ག་རེ་རེད་ཟེར་སྐྱབས་འགྲོ་གི་ཐོག་ནས་འབྱེད་དགོས་ཀྱི་ཡོད་རེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་རྣམ་དག་ཅིག་རང་རྒྱུད་ལ་ཐོབ། དེ་མ་ཉམས་པ་ཅིག་ནས་རང་རྒྱུད་ལ་ཡོད་པ་དེ་ཙམ་གྱིས་གང་ཟག་དེ་ནང་པ་དེ་ལས་གཞན་པ་གི་ཡོན་ཏན་གང་ཡང་མེད་པ་ཡིན་ན་རང་ཉིད་ནང་པ་སངས་རྒྱས་པའི་གྲལ་དུ་ཚུད་འགྲོ་གི་ཡོད་རེད། ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་རྣམ་དག་ཅིག་རང་རྒྱུད་ལ་ཐོབ་ནས་ཐོབ་པ་དེ་ཁྱོན་ནས་མེད་པའམ་ཡང་ན་དེ་ཐོབ་ནས་ཡང་ཕྱིས་སུ་ཉམས་འགྲོ་བ་དེ་འདྲ་ཡིན་པ་ཡིན་ན་ནི་ད་ནང་པ་སངས་རྒྱས་པ་མ་ཡིན་པ་ཆགས་འགྲོ་གི་ཡོད་རེད། འོ་དེ། འོ་འདི་ནང་ལ་ཐོབ་ལ་མ་བཏང་བ་ཟེར་ནས་ལབ་དགོས་ཡ་དེ། གཙོ་བོ་གཅིག་ནི་དཔེར་ན་ང་ཚོ་ཡང་སངས་རྒྱས་འཕགས་པ་དང་དེ་འདྲའི་རྒྱུད་ལ་ཁོ་སྐྱབས་འགྲོ་ཐོབ་ལ་མ་བཏང་བ་ཙམ་རེད་མ་གཏོགས་དེ་ཚོའི་རྒྱུད་ལ་ཡང་སྐྱབས་འགྲོ་ཡོད་ཟེར་གི་མ་རེད། འོ་དེ། ད་དེ་ནང་བཞིན་གྱི་ང་ཚོ་ནང་པ་ཡིན་པ་ཡིན་ན་ཡང་ཅིག་དེ་ནས་ཅིག་ཕྲ་མོ་འགྲོ་བ་དེ་འདྲའི་བསམ་བློ་ཕྲ་མོ་ཟེར་བ་རེད། ད་དེ་ཡང་ཅིག་ཕ་དེ་འདྲའི་ཅིག་གཉིད་ཁུག་པའི་གནས་སྐབས་འགྲོ་བ་དང་ད་སྐྱབས་འགྲོ་ཡང་འོ་དེ་འདྲའི་མངོན་དུ་མ་གྱུར་བའི་གནས་སྐབས་དེ་འདྲའི་འོ་དེ་འདྲའི་བཞག་ཆོག་གི་ཡོད་རེད་བ། ཡ་ད་ཁྱད་པར་མི་འདུག་ཡ་ད་དེ་འདྲའི་ཞིབ་ཚགས་མོ་བ་བྱེད། ད་དེ་ནས་དེ་འོག་དེ་ལ་སྐྱབས་འགྲོ་ནི་གང་ཟག་རང་ཉིད་ནང་པ་སངས་རྒྱས་པའི་གྲལ་དུ་ཚུད་པའི་འཇུག་སྒོ་གཙོ་བོ་ཡིན་པའི་ཕྱིར། འོ་དེ་རེད། སྐྱབས་འགྲོ་ཐོབ་ལ་མ་བཏང་བ་ཅིག་དགོས་རེད། རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། སྐྱབས་འགྲོ་དེ་གང་ཟག་རང་རང་སོ་སོ་རང་ཉིད་ནང་པ་སངས་རྒྱས་པའི་གྲལ་དུ་ཚུད་མི་ཚུད་ཀྱི་ཁོ་འཇུག་སྒོ་གཙོ་བོ་དེ་སྐྱབས་འགྲོ་ཆགས་བསྡད་ཡོད་རེད། འཇུག་སྒོ་ཟེར་ན་དཔེར་ན་ང་ཚོ་འདི་ཁང་པ་འདི་གི་ཁོ་ནང་ལོགས་ལ་ཡོད་དང་ཕྱི་ལོགས་ལ་ཡོད་པ་དེ་སྒོ་གི་མཚམས་ཟིན་དགོས་འདུག་སྒོ་གི་འདི་ཁང་པ་འདི་གི་སྒོ་གི་ཕྱི་ལོགས་ལ་ཡོད་པ་ཡིན་ན་མི་དེ་ད་ལྟ་ཁང་པའི་ནང་ལོགས་ལ་མི་འདུག་ཟེར་ཡ་དེ་རེད། ད་མི་དེ་འདི་ཁང་པའི་སྒོ་གི་ནང་ལོགས་ལ་སླེབས་ཚར་ཡོད་པ་ཡིན་ན། འོ་ད་ནང་པ་མི་དེ་ཁང་པའི་ནང་ལོགས་ལ་སླེབས་ཚར་འདུག་ཟེར་ཡ། ཁོ་ནང་པའི་ག་རེ་ཟ་འདི་ཁང་པ་འདི་གི་ཕྱི་དང་ནང་གི་ཕྱི་ནང་གི་ཁྱད་པར་དབྱེ་བ་འབྱེད་བྱེད་དེ་ག་རེ་ཟེར། ཁོ་སྒོ་གི་མཚམས་སྲུང་དགོས་འདུག་འོ་དེ་ནང་བཞིན་གྱི་ང་ཚོ་ནང་པ་དང་ནང་པ་མ་ཡིན་པའི་གི་ཁྱད་པར་འབྱེད་བྱེད་དེ་གཙོ་བོ་དེ་འོ་དེ་ནི་སྐྱབས་འགྲོ་གི་ཐོག་ནས་ཡོང་དགོས་ཡོད་རེད། འོ་དེ་ནི་ལམ་ལོག་པ་ལས་ཁྱད་པར་འབྱེད་བྱེད་སྐྱབས་འགྲོ་ཟེར་གི་འདུག་འོ་དེ་ནི་ཁོ་ལ་དོན་དག་སོ་སོ་གི་རྒྱུད་ལ་ཡ་ད་སྐྱབས་འགྲོ་རྣམ་དག་ཅིག་ཡོད་པ་ཡིན་ན། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་རྣམ་དག་ཅིག་ཡོད་པ་ཡིན་ན། ད་སྐྱ་སེར་ཕོ་མོ་གི་དབྱེ་བ་ཡོད་པ་ཡོད་དབྱེ་བ་ཡོད་མ་རེད། སུ་དང་སུའི་རྒྱུད་ལ་དེ་འདྲ་ཅིག་ཡོད་པ་ཡིན་ན་རང་ཉིད་ནང་པ་སངས་རྒྱས་པའི་གྲལ་དུ་ཚུད་ཚར་བ་རེད། ད་དེ་མ་ཡིན་པའི་ཅིག་ང་ནང་བཞིན་གྱི་དུ་ལུས་ལ་བཀྲ་ཤིས་གོན་ནས་ང་ཆོས་པ་ཡིན་ཟེར་མཁན་དེ་འདྲ་ཡིན་པ་ཡིན་ན། སོ་སོ་གི་རྒྱུད་ལ་ཡ་སྐྱབས་འགྲོ་རྣམ་དག་ཅིག་མེད་པ་ཡིན་ན། དོན་དག་དོན་གྱི་ཆ་ནས་ཕྱི་ཡི་གཟུགས་བརྙན་གྱི་ཆ་ནས་ཁོ་ཨ་ནི་ནང་པ་རེད་ཟེར་ཡ་དེ་ཙམ་ཅིག་མ་གཏོགས། དོན་དག་དོན་དངོས་པོ་གི་ཐོག་ནས་ཁོ་ནང་པའི་གྲལ་དུ་ཚུད་ཀྱི་ཡོད་མ་རེད། དེ་ནང་བཞིན་གྱི་ཁྲི་མཐོན་པོ་དེ་ནི་གང་ལ་བསྡད་མཁན་ཡིན་པ་ཡིན་ན་ཡང་སྐྱབས་འགྲོ་རྣམ་དག་རང་རྒྱུད་ལ་མེད་ན་ནང་པའི་གྲལ་དུ་ཚུད་ཀྱི་ཡོད་མ་རེད། འོ་ད་དེ་ནི་ང་ཚོ་བཀའ་གདམས་པའི་བླ་མ་སྔ་མ་དེ་ཚོ་གསུང་གི་འདུག་འོ་དེ་ནི་དཔེ་ཅིག་ཡུལ་གྱི་གྲལ་མགོ་ནས་མར་ཁ་འཁོར་མཁན་གྱི་གནས་བརྟན་འོ་བགྲེས་སོང་དེ་ཚོ་གི་ནང་ལོགས་ལ་ཡིན་ན་ཡང་འོ་དེ་ནི་ནང་པའི་གྲལ་དུ་མ་ཚུད་པ་དེ་འདྲ་ཡ་ཡོང་གི་ཡོད་རེད་ཟེར་ཡ་དེ། འོ་ད་དེ་ཚོ་དངོས་གནས་དྲང་གནས་ང་ཚོ་མི་རེ་ངོ་རེ་གི་གཟབ་གཟབ་མ་བྱས་པ་ཡིན་ན་དེ་རེད་ད། ད་རང་ཉིད་རང་རྒྱུད་ལྡན་གྱི་གང་ཟག་དང་ནང་པ་སངས་རྒྱས་པའི་གྲལ་དུ་མ་ཚུད་པ་ཡིན་ན་རང་ཉིད་ཀྱིས་གང་བྱས་པའི་ཆོས་དེ་ནང་པ་སངས་རྒྱས་པའི་ཆོས་ཆགས་ཀྱི་ཡོད་མ་རེད། འོ་འདི་རེད། ཆོས་ནང་པ་སངས་རྒྱས་པའི་ཆོས་ཡིན་པ་ཙམ་གྱིས་འགྲིག་གི་ཡོད་མ་རེད། རང་ཉིད་གང་ཟག་རང་རང་སོ་སོ་ནང་པའི་གྲལ་དུ་ཚུད་པ་ཅིག་དགོས་ཀྱི་ཡོད་རེད། འོ་འདི་རེད། ད་དོན་དག་དེ་གནད་འགག་ཆེ་ཤོས་ཅིག་ཆགས་ཀྱི་ཡོད་ས་རེད། དེའི་ངོ་སྤྲོད་མདོར་བསྡུས་ནས་ད་སྐྱབས་འགྲོ་ངོ་སྤྲོད་ཡང་སྔོན་ལ་ཡང་མདོར་བསྡུས་ཅིག་ཞུ་གི་ཡིན། ད་ངས་འདི་ནང་ལ་རྒྱལ་སྲས་ཐོགས་མེད་བཟང་པོ་གི་ལག་ལེན་37མ་ནང་ལ་ནང་ནས་ཚིག་ཤོ་ལོ་ཀ་གཅིག་འདི་ནང་ལ་བཀོད་བཞག་ཡོད། དེ་ག་རེ་རེད་ཟེར་ན། རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡི། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས། དེ་ཕྱིར་གང་ལ་སྐྱབས་ན་མི་བསླུ་བའི། དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་ཡིན་ཟེར་ནས་འོ་ད་དེ་གསུང་གི་འདུག་བྱས་ཙང་ད་དེ་རེད། འདི་གི་ག་རེ་གསུང་གི་ཡོད་རེད་ཟེར་དུས་སྒང་ལ། སོ་སོ་ཡང་འཁོར་བའི་བཙོན་ཁང་དང་འདྲ་བའི་འཁོར་བའི་ནང་ལོགས་ལ་ལས་དང་ཉོན་མོངས་པའི་དབང་གིས་འཁོར་བཞིན་པ་སྡུག་བསྔལ་མྱོང་བཞིན་པ་ཅིག་འོ་དེ་འདྲའི་གི་འཇིག་རྟེན་པའི་ལྷ་དང་ཀླུ་དང་གནོད་སྦྱིན་དང་ད་དེ་ལ་སོགས་པ་ང་ཚོས་དེ་ཚོ་ལ་སྐྱབས་འགྲོ་བྱས་པ་ཡིན་ན་དེ་ནམ་ཡང་ང་ཚོ་སྐྱབས་ཐུབ་ཀྱི་མ་རེད་ཟེར་བ་རེད། རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡིན། བཅིངས་པ་ཟེར་ཏེ་དེ་ལ་འཁོར་བའི་ནང་ལོགས་ལས་ཉོན་གཉིས་ཀྱི་ཕར་ཐག་པས་བསྡམས་པ་ནང་བཞིན་བྱས་ནས་ཁོ་འཁོར་བའི་ནང་ལ་བཅིངས་བསྡད་མཁན་བཅིངས་བཞིན་པའི་གི་དེ་འདྲའི་འཇིག་རྟེན་པའི་ལྷ་ལ་སོགས་པ་དེ་ཚོ་ལ་སྐྱབས་འགྲོ་བྱས་པ་ཡིན་ན་ང་ཚོ་དེ་ནམ་ཡང་སྐྱབས་ཐུབ་ཀྱི་མ་རེད། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས། སུ་གང་སྐྱབས་ཐུབ་ཀྱི་མ་རེད། རྒྱུ་མཚན་དེའི་ཕྱིར་ན། དེ་ཕྱིར། གང་ལ་སྐྱབས་ན་མི་བསླུ་བའི། རྒྱུ་མཚན་དེའི་ཕྱིར་ན། ཡུལ་གང་ལ་ང་ཚོ་སྐྱབས་འགྲོ་བྱས་ན་ང་ཚོ་བསླུ་གི་མ་རེད། ཡུལ་གང་ལ་སྐྱབས་འགྲོ་བྱས་ན་ང་ཚོ་སྐྱབས་ཐུབ་ཀྱི་རེད་ཟེར་ནས་ལབ་པ་ཡིན་ན། དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་ཡིན། དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱས་པ་ཡིན་ན་ད་དེ་དངོས་གནས་དྲང་གནས་ང་ཚོ་སྡུག་བསྔལ་ལས་ཡོངས་སུ་སྐྱབས་ཐུབ་ཀྱི་རེད། དཔལ་ལྡན་ཟླ་བའི་སྐྱབས་འགྲོ་70པའི་ནང་ལ་དེ་འདུག་ཡ། སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས། འོ་ད་དོན་དག་དེ་རེད་ད། བྱས་ཙང་སྡུག་བསྔལ་ལས་ཐར་བར་འདོད་པའི་གང་ཟག་ཅིག་ཡིན་པ་ཡིན་ན། སྐྱབས་བསླུ་བ་མེད་པ་དེ་ག་རེ་རེད་ཟེར་ཏེ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་དེ། སྐྱབས་དངོས་གནས་དེ་དེ་རེད། ད་དེ་གསུང་དགོས་རེད་བ། དེ་འདི་ནང་ལ་དཀོན་མཆོག་གསུམ་པོ་དེ་ལ་སྐྱབས་འགྲོ་བྱས་པ་ཡིན་ན་ད་དེ་དངོས་གནས་དྲང་གནས་ཀྱི་སོ་སོ་བསླུ་བ་གཏང་གི་མ་རེད། ངེས་པར་དུ་སྐྱབས་ཐུབ་ཀྱི་རེད། དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱེད་ཡ་ད་རྒྱལ་སྲས་བྱང་ཆུབ་སེམས་དཔའི་ཡ་ཉམས་ལེན་ཅིག་རེད། དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་ཡིན། རྒྱལ་སྲས་བྱང་ཆུབ་སེམས་དཔའི་ལག་ལེན་ཕྱག་ལེན་ཉམས་ལེན་འོ་འདི་འདྲའི་གཙོ་བོ་ཅིག་རེད། དེ་རེད། འོ་ད་དེ་སྐྱབས་འགྲོ་ཟེར་ཡ་དེ་ད་དངོས་གནས་དྲང་གནས་ཡང་ནང་པའི་སངས་རྒྱས་པའི་ཆོས་ཀྱི་སྙིང་པོ་དངོས་གནས་ཅིག་དང་། ད་ཁོ་དངོས་གནས་ཉམས་ལེན་གྱི་ནང་ནས་ཉམས་ལེན་གྱི་དཔེ་གཙོ་བོ་ཅིག་ཉམས་ལེན་དངོས་གཞི་ཅིག་ཆགས་བསྡད་ཡོད་རེད། བར་རེ་བར་རེ་ང་ཚོ་ཡང་ད་ཅིག་སོ་སོ་ཅིག་ནང་ཆོས་ཉམས་སུ་ལེན་པ་ལ་སྐྱབས་འགྲོ་སྔོན་ལ་ བྱེད་དགོས་རེད། སྐྱབས་འགྲོ་དེ་སྔོན་འགྲོ་འདྲ་བོ་ཅིག་གི་འོ་དེ་འདྲ་བསམ་བློ་གཏོང་གི་འདུག་འོ་དེ་རྩ་བ་ཉིད་མ་རེད། སྐྱབས་འགྲོ་ཟེར་ཡ་འདི་གི་སྒང་ནས་ད་ནང་པའི་ཆོས་ཚར་ཚང་མ་དེ་ལ་བརྟེན་ནས་ཡོང་གི་ཡོད་སོང་ཙང་སྐྱབས་འགྲོ་ཟེར་ཡ་དེ་ཧ་ཅང་གི་འོ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། འོ་ད་དེ་རེད། ད་འདི་གི་ང་ཚོ་ལ་ཡ་དེ་ནས་གོ་བརྡ་འདྲ་བོ་དེ་ག་རེ་སྤྲད་དགོས་རེད་ཟེར་དུས་སྒང་ལ། ད་ང་རང་ཚོ་ཨ་ནི་བོད་ཀྱི་དེ་ནས་ཅིག་ལམ་ལུགས་སྲོལ་ཟེར་ན་མི་འདུག་སྲོལ་རྒྱུན་གྱི་ཐོག་ནས་ཟེར་ན་མི་འདུག་ད་ཅིག་ལྷག་སྲོལ་སློབ་གསོ་འདྲ་བོ་དེ་འདྲ་ཞེ་པོ་ཅིག་ང་ཚོ་ལ་དར་སྲོལ་དེ་འདྲ་འདུག་ཨ། འོ་ཡ། འོ་དེ་འདི་དེ་འདྲ་ཡོང་དགོས་རེད། ད་འཇིག་རྟེན་པའི་ལྷ་དེ་འདྲ་འདྲ་མ་འདྲ་ཅིག་དེ་འདྲ་བསྟེན་ཡག་དེ་འདྲ་གི་ལུགས་སྲོལ་དེ་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་དེ་བསུབ་ཏུ་མེད་པ་ཅིག་འོ་དེ་འདྲ་གི་ལུགས་སྲོལ་ཅིག་དར་བསྡད་ཡོད་རེད། ཡིན་ན་ཡང་དེ་ཚོ་བསྟེན་ན་བསྟེན་སྟངས་ཤེས་པ་ཅིག་བྱེད་དགོས་ཀྱི་ཡོད་རེད། འོ་དེ་ཚོ་གསོལ་ན་གསོལ་སྟངས་ཤེས་པ་ཅིག་བྱེད་དགོས་ཀྱི་ཡོད་རེད། དེ་ཚོ་ལ་རེ་བ་བརྒྱབ་ན་རེ་བ་རྒྱབ་སྟངས་ཅིག་ཤེས་དགོས་ཀྱི་རེད། སྐྱབས་འགྲོ་ཟེར་ཡ་དེ་རེ་བ་རྒྱབ་ཡ་དེ་རེད་བ། རེ་བ་བྱ་ཡ་དེ་རེད། རེ་ལྟོས་འཆའ་བ་ཟེར་གི་འདུག་འོ་ཁོ་ཚོ་ལ་རེ་བ་བརྒྱབ་ན་རྒྱབ་སྟངས་ཅིག་ཡོད་རེད། གྲོགས་པོ་བསྒྲིགས་ན་སྒྲིག་སྟངས་ཅིག་ཡོད་རེད། འོ་སོ་སོ་གི་དེ་དང་དེ་ལ་ཡ་ཅིག་འོ་དེ་ནས་མཆོད་ན་མཆོད་སྟངས་ཅིག་ཡོད་རེད། མཆོད་སྟངས་ཅིག་ཤེས་པ་ཅིག་གི་ཐོག་ནས་བྱེད་དགོས་ཀྱི་ཡོད་རེད་མ་གཏོགས། འོ་སོ་སོ་གི་དེ་ལ་ཡ་དེ་ནས་100%ཡིད་ཆེས་བྱས་ནས་ཚེ་འདི་དང་ཕྱི་མ་ཐམས་ཅད་ཀྱི་ཅིག་སྐྱབས་གནས་ཡིན་པ་འདྲ་བོ་དེ་ནས་ཅིག་དེ་དང་དེ་ལ་ཡ་སྐྱབས་འགྲོ་བྱས་ཅིག་ཕྱག་འཚལ་དེ་ནས་བྱས་པ་ཡིན་ན། དོན་དག་སྔར་སོ་སོ་རྒྱུད་ལ་དེ་ནས་ག་རེ་ཟ་སྐྱབས་འགྲོ་རྣམ་དག་ཅིག་རང་རྒྱུད་ལ་ཡོད་པ་ཡིན་ན་ཡང་ད་དེ་འདྲའི་འཇིག་རྟེན་པའི་ལྷ་དང་དེ་འདྲའི་ལ་ཡ་སོ་སོ་གི་ཕྱག་འཚལ་སྐྱབས་འགྲོ་བྱས། འོ་ཚེ་འདི་དང་ཕྱི་མ་ཐམས་ཅད་ཀྱི་སྐྱབས་གནས་ལ་འཛིན་ནས་འོ་དེ་ནས་སྐྱབས་འགྲོ་བྱས་དེ་ནས་བྱས་བཞག་པ་ཡིན་ན་ནི་སོ་སོ་ནང་པ་སངས་རྒྱས་པའི་གྲལ་ནས་མར་འོ་དེ་ནས་བཏོན་ཡོང་གི་ཡོད་རེད། ཕུད་ཡོང་གི་ཡོད་རེད། ད་དོན་དག་དེ་ཕུད་མཁན་གཞན་དག་ཅིག་གིས་ཕུད་མ་རེད། ད་སོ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 ་གི་བྱེད་སྟངས་ཅིག་གི་ཐོག་ནས་སོ་སོ་ནང་པ་སངས་རྒྱས་པའི་གྲལ་ནས་མར་འོ་ཕུད་ཡོང་གི་ཡོད་རེད། འོ་དེ་ངེས་པར་དུ་གཟབ་གཟབ་བྱེད་དགོས་ཡ་རེད། ཡིན་ན་ཡང་ང་ཚོ་དེ་འདྲའི་གི་ཅིག་ད་ལྷ་ཀླུ་གཉན་གསུམ་ལ་སོགས་པའི་དེ་འདྲའི་གི་ཅིག་འདྲ་མི་འདྲ་མང་པོ་ཅིག་ང་ཚོ་འོ་དེ་ནས་གསོལ་ཡ་དེ་ཚོ་ཡིན་ན་ཡང་དཀར་ཕྱོགས་པའི་དེ་འདྲའི་གི་ཅིག་ཁུངས་དང་ལུང་ཡོད་དེ་འདི་ཡོད་དེ་ནི་བླ་མ་སྔ་མ་དེ་ཚོ་གི་ཅིག་འོ་དེ་འདྲའི་གི་ཅིག་དེ་ནས་གསོལ་མཆོད་བྱེད་ཡ་དེ་འདྲའི་དེ་ཚོ་འོ་དེ་ནས་རང་རང་སོ་སོ་གི་འོ་དེ་ནས་བསྟེན་དགོས། གལ་སྲིད་ཉི་མས་བསྟེན་པ་ཡིན་ན་ཡང་དེ་འདྲའི་དེ་ཚོ་བསྟེན། ད་དེ་བསྟེན་སྟངས་དེ་ཡང་ག་འདྲ་ཅིག་བསྟེན་དགོས་ཀྱི་ཡོད་རེད་ཟེར་དུས་སྒང་ལ་བྱས་ཙང་ཨ་ནི་ཁོ་ཚོ་ལ་ཡང་དེ་ནི་ང་ཚོ་གྲོགས་པོ་གི་ཚུལ་གྱིས་བསྟེན་པ། ཡང་ན་ང་ཚོ་ནད་པ་ཅིག་ཡིན་པ་ཡིན་ན་གནས་སྐབས་སོ་སོ་ན་ཚ་དེ་ལས་ཐར་བ་ལ་ང་ཚོ་སྨན་པ་ལ་ཡང་སྐྱབས་བཅའ་གི་འདུག་སྨན་པ་ལ་ཡང་རེ་ལྟོས་འཆའ་གི་འདུག་ང་ན་ཚ་དེ་མ་དྲག་བར་དུ་ཁྱེད་རང་གིས་ངེས་པར་དུ་ང་ཨ་ནི་རོགས་པ་བྱེད་རོགས་གྱིས་ཟེར་ནས་འོ་དེ་ནས་སྨན་པ་ལ་ང་ཚོ་ཡིད་ཆེས་བྱེད་པ་ནང་བཞིན་ཅིག་འོ་དེ་འདྲ་ཅིག་གི་ཐོག་ནས་ག་རེ་རེད་ལབ་ཡིན་ན་དེ་འདྲ་ང་ཚོ་གི་ད་ལྟ་ཅིག་དེ་ནས་ཅིག་ཆུང་ཆུང་ཐོག་ཐོག་བྱས་དེ་ཡང་དེ་འདྲའི་འཇིག་རྟེན་པའི་དེ་འདྲའི་གི་འོ་ད་འདྲ་མི་འདྲ་དེ་འདྲའི་དྲེགས་པ་དང་ད་དེ་འདྲའི་འདྲ་མི་འདྲ་དེ་ཚོ་ང་ཚོ་ལས་ཁོ་ཚོ་ལ་ཡང་ནུས་པ་དེ་ག་རེ་ཡོད་རེད་ཟེར་དུས་ཡང་ཅིག་ཁོ་ཚོ་གི་ཅིག་འདུས་པའི་གནས་ཚུལ་ཡ་ཅིག་ཁོ་ཚོ་ཧ་གོ་ཡ། ཡང་མ་འོངས་པ་ལ་ཡ་ཅིག་འོ་དེ་ནས་ལོ་གཉིས་གསུམ་གསུམ་བཞི་ད་དེ་འདྲའི་གི་ཅིག་གནས་ཚུལ་འདྲ་མི་འདྲ་ཡ་ཁོ་ཚོ་ཤེས་ཡ་གི་ནུས་པ་ཡོད་པ་འོ་དེ་འདྲ་ཡོང་གི་ཡོད་རེད། འོ་དེ་འདྲའི་གི་ཆ་ནས་ང་ཚོ་ལས་ལྷག་པའི་ཁོ་ཚོ་ལ་ཡང་བར་རིག་བར་རིག་དེ་འདྲའི་གི་ཅིག་ནུས་པ་དེ་ཚོ་དེ་ཚོ་ཡོད་སོང་ཙང་། དེ་འདྲའི་གི་ཆ་ནས་ཁྱེད་རང་གི་ང་ལ་ནུས་པ་མེད་པ་ཅིག་ཁྱེད་རང་ལ་འདུག་ཁྱེད་རང་གིས་ང་ལ་རོགས་པ་བྱེད་རོགས་གྱིས་ཟེར་ཡ། འོ་དོན་དག་དེ་འདྲའི་གྲོགས་པོ་གི་ཚུལ་གྱིས་བསྟེན་པ་ཡིན་ན་ད་དེ་ཡག་ཤོས་དེ་དེ་ཆགས་ཀྱི་ཡོད་རེད། མ་གཏོགས་སོ་སོ་གི་སྐྱབས་གནས་རང་གི་དེ་ནས་འདུ་ཤེས་བྱས་པ་ཡིན་ན་འོ་དེ་ནི་སྐྱབས་འགྲོ་གཏོང་འགྲོ་གི་ཡོད་རེད། འོ་ད་འདི་ནི་སངས་རྒྱས་དཀོན་མཆོག་གི་འདི་ནི་དགག་པའི་བསླབ་བྱ་གི་ནང་ལ་སྤྱིར་བཏང་གི་ཆ་ནས་ང་ཚོ་སྐྱབས་འགྲོ་ནང་པ་སངས་རྒྱས་པའི་སྐྱབས་འགྲོ་ཟེར་ཡ་དེ་བྱེད་པ་ལ་ཡ་སྐྱབས་འགྲོ་གི་བསླབ་བྱ་ལ་སློབ་དགོས་ཀྱི་རེད། སྐྱབས་འགྲོ་གི་བསླབ་བྱ་ལ་སློབ་འོང་དུས་སྒང་ལ་སྐྱབས་འགྲོ་གི་བསླབ་བྱ་དེ་ལ་དགག་པའི་བསླབ་བྱ་སྒྲུབ་པའི་བསླབ་བྱ་ཟེར་ནས་གཉིས་ཡོང་གི་རེད། དགག་པའི་བསླབ་བྱ་ཟེར་དེ་བྱེད་མི་ཆོག་པ་དེ་རེད། སྒྲུབ་པའི་བསླབ་བྱ་ཟེར་དེ་ངེས་པར་དུ་སོ་སོ་བྱེད་དགོས་ཀྱི་ཉམས་ལེན་གང་ཡིན་པ་དེ་ལ་སྒྲུབ་པའི་བསླབ་བྱ་དེ་རེད་བ། འོ་འདི་འདྲ་ཡོང་དུས་སྒང་ལ་ད་དགག་པའི་བསླབ་བྱ་དེའི་ནང་ལ་ག་རེ་ཡོད་རེད་ཟེར་དུས་སྒང་ལ་དཔེར་ན་སངས་རྒྱས་དཀོན་མཆོག་གི་དགག་པའི་བསླབ་བྱ་དེ་ལ་ག་རེ། འཇིག་རྟེན་པའི་ལྷ་གཞན་ལ་སྐྱབས་སུ་མི་འགྲོ་བ་ཟེར་དེ་རེད་ད། འོ་འཇིག་རྟེན་པའི་ལྷ་གཞན་ལ་བརྟེན་གྱིས་ཁོ་ལ་ཡ་དེ་ནི་སྐྱབས་འགྲོ་བྱེད་ཆོག་གི་ཡོད་མ་རེད། འོ་དེ་དགག་པའི་བསླབ་བྱ་དེ་རེད། འོ་དེ་འདྲ་ཡིན་སོང་ཙང་འོ་དེ་ངེས་པར་དུ་ངས་འདི་ནང་ལ་འདི་དྲང་དགོས་ཡ་གི་རྒྱུ་མཚན་དེ་ཡང་འོ་ང་རང་ཚོ་སྤྱི་ཚོགས་ནང་ལ་དེ་འདྲ་མང་པོ་ཅིག་དར་གི་ཡོད་སོང་ཙང་འོ་དེ་ཚོ་ལ་ཡ་དེ་ཚོ་ཕན་ཐོགས་ཡོད་ན་བསམ་ནས་འདི་ནང་ལ་ཚུར་བྲིས་དགོས་ཡ་འདྲ་བོའི་རྒྱུ་མཚན་དེ་འདྲའི་ཅིག་ཡིན། འོ་དེ་རེད། སྤྱིར་བཏང་གི་ཆ་ནས་དངོས་གནས་དྲང་གནས་ཀྱི་དཔེ་ཅིག་སོ་སོ་གི་ཆོས་དང་མཐུན་པ་ཅིག་གི་ཐོག་ནས་བྱས་པ་ཡིན་ན་ང་ཚོ་དངོས་གནས་དོན་དམ་པའི་ནང་པ་སངས་རྒྱས་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་འོ་དེ་འདྲ་ཅིག་ལ་སྐྱེས་བསྡད་མཁན་མི་ཅིག་གི་དངོས་གནས་དོན་དམ་པའི་དངོས་གནས་བྱེད་སྟངས་དངོས་གནས་དེ་དེ་རེད་པས་ཟེར་ན་དེ་རྩ་བ་ཉིད་ནས་མ་རེད། ང་ཚོ་དེ་ཚོ་ཚང་མ་དེ་ཆོས་ཡིན་པ་ངོས་འཛིན་བྱས་བཞག་འདུག་ཅིག་ལྷ་གསོལ་ཀླུ་གསོལ་བྱེད་ཡ་འདྲ་བོ་དང་ཅིག་བསང་རླུང་རྟ་བཏགས་ཡ་འདྲ་བོ་དང་དེ་ཚོ་ཚང་མ་ཆོས་བྱེད་ཀྱི་འདུག་ཟེར་ཡ་འདྲ་བོ་ཆོས་ཅིག་ངོས་འཛིན་འདྲ་བོ་ཅིག་བྱས་བཞག་འདུག་ འོ་དེ་རྩ་བ་ཉིད་ནས། ད་ཆོས་ཁོ་ཆོས་སྒྲུབ་པའི་མཐུན་རྐྱེན་འདྲ་བོ་ཅིག་ཆ་རྐྱེན་འདྲ་བོ་ཅིག་འོ་དེ་འདྲའི་འདྲ་བོ་ཅིག་ལ་ངོས་འཛིན་བྱས་ན་ནི་འགྲིག་གི་ཡོད་ཀྱི་རེད་མ་གཏོགས། ཆོས་དངོས་གཞི་ལ་དེ་འདྲའི་གི་ངོས་འཛིན་བྱས་པ་ཡིན་ན་ཆོས་དེ་ཏག་ཏག་ཅིག་འོ་ངོས་འཛིན་བྱེད་མ་ཤེས་པས། འོ་དེ་ནས་དེ་འདྲའི་ནོར་བ་ཡོང་གི་ཡོད་རེད། ད་དེ་ཚོ་གཙོ་ཆེ་ཤོས་དེ་ག་རེ་ང་ཚོ་བྱེད་དགོས་ཀྱི་ཡོད་རེད་ཟེར་ན། ང་ཚོ་ལུས་རྟེན་བཟང་པོ་འདི་འདྲའི་ཅིག་ཐོབ། སྐྱེ་ས་གི་ཞིང་ཁམས་འདི་ཡང་དངོས་གནས་དྲང་གནས་དེ་འདྲའི་གི་བོད་ཁ་བ་གངས་ཅན་གྱི་ལྗོངས་འདི་འདྲའི་ཅིག་ལ་སྐྱེས། འཕགས་པ་སྤྱན་རས་གཟིགས་འོ་འདི་ནས་ཞིང་ཁམས་འདི་འདྲའི་ཅིག་ལ་སྐྱེས། ད་ཐེག་པ་ཆེན་པོ་དགེ་བའི་བཤེས་གཉེན་དང་དཔེ་དངོས་གནས་སངས་རྒྱས་ཀྱི་བསྟན་པ་ཅིག་ཉི་མ་ཤར་བ་ནང་བཞིན་ཅིག་འཛམ་བུ་གླིང་ས་གང་ལ་མེད་པ་ཅིག་དེ་འདྲའི་ཅིག་དར་ཡོད་དུས་སྒང་ལ། ད་ང་ཚོ་གི་དངོས་གནས་དྲང་གནས་དོན་དམ་པའི་བྱེད་དགོས་ཡ་ད་ག་རེ་བྱེད་དགོས་ཀྱི་རེད་ཟེར་དུས་སྒང་ལ། བདེན་པ་བཞི་ནས་བརྩམས་པའི་འོ་དེ་ཚོ་གི་དོན་དག་ལ་སློབ་སྦྱོང་ཡག་པོ་བྱས། སྐྱབས་འགྲོ་ཡག་པོ་བྱས་བཞག་པ་ཡིན་ན། ལས་རྒྱུ་འབྲས་ཡག་པོ་སྲུང་། གཡོ་སྒྱུ་ཁྲམ་གསུམ་མེད་པ། ངོ་ལྐོག་མེད་པ། ངོ་ཚ་ཁྲེལ་གཞུང་དང་ལྡན་པ་གི་ལས་ཀ་དེ་བྱས་ནས་སོ་སོ་ད་ག་རང་དེའི་སྒང་ལ་འགྲོ་བསྡད་པ་ཡིན་ན། གཞན་ཅིག་དེ་འདྲའི་ལྷ་གསོལ་ཀླུ་གསོལ་ལྷ་མཆོད་ཀླུ་མཆོད་རྩ་བ་ཉིད་ནས་བྱེད་དགོས་ཡ་ཡོད་མ་རེད། ཁོ་ཚོ་གི་དོན་དངོས་པོ་ཆ་ནས་ཁོ་ཚོ་ག་རེ་ཟེར། སྔོན་གྱི་སྐྱེས་ཆེན་དམ་པ་ཚོ་དེ་ནས་དཀར་ཕྱོགས་པའི་དེ་འདྲ་ཡིན་པ་ཡིན་ན། དེ་ཚོ་ལ་ངེས་པར་ཁྱེད་རང་ཚོ་ཡག་པོ་བྱེད་མཁན་དེ་འདྲ་དེ་ཚོ་ལ་ཆོས་དང་མཐུན་པ་དེ་འདྲ་བྱེད་མཁན་དེ་ཚོ་ངེས་པར་སྲུང་དགོས་ཀྱི་ཡོད་ཟེར་ནས། ཁོ་ཚོ་གི་ཁོ་རང་ཚོ་གི་ཡིན་ན་ངས་སྲུང་གི་ཡིན་ཟེར་ནས་ཁས་ཅིག་ལེན་ཡོད་སོང་ཙང་། ཁོ་རང་ཚོ་རང་བཞིན་གྱིས་སྲུང་གི་རེད་ལ། སོ་སོ་གི་རྒྱུད་ལ་སྐྱབས་འགྲོ་ཡོད་ན་ད་ག་རང་ཁོ་ཕྱི་ནང་གི་བར་ཆད་སུ་གང་གིས་ཡང་ཚུགས་ཀྱི་མ་རེད་ཟེར་དུས། སྐྱབས་འགྲོ་གི་ཕན་ཡོན་དུ་མ་ཤེས་འོང་དུས་སྒང་ལ་ཡང་ག་རེ་ཡོད་རེད་ཟེར་དུས་སྒང་ལ། མི་དང་མི་མ་ཡིན་པའི་བར་ཆད་ཀྱིས་མི་ཚུགས་པ་བྱས་ཙང་། སྐྱབས་འགྲོ་རྣམ་དག་རང་རྒྱུད་ལ་ཡོད་པ་ཡིན་ན་མི་དང་མི་མ་ཡིན་པའི་བར་ཆད་གང་ཡང་འདི་ནས་ཡོང་ཐུབ་ཀྱི་མ་རེད་ཟེར། འོ་ད་དེ་འདྲ་ཅིག་རེད། འོ་དེ་ཡིན་དུས་སྒང་ལ་ཡང་གཙོ་ཆེ་ཤོས་ང་ཚོ་དེ་ཅིག་ངོས་འཛིན་བྱེད་དགོས་ཡ་དང་མི་དགོས་ཡ་གི་འོ་དེ། ཡང་ན་གཙོ་བོ་དང་ཕལ་པ་འོ་དེ་ངོས་འཛིན་དེ་བྱེད་ཤེས་པ་དགོས་འདུག་ཟེར། ཡང་དེ་འདྲའི་གི་འདྲ་མི་འདྲ་དེ་ཚོ་ང་ཚོ་གཙོ་བོ་བྱེད། འདི་འདྲའི་གི་གཞུང་ཆེན་སྒང་ལ་སློབ་སྦྱོང་བྱེད་ཡ་དང་། བདེན་པ་བཞི་གི་སྒང་ལ་ཡང་སློབ་སྦྱོང་བྱེད་ཡ་དང་། འོ་དེ་འདྲའི་དེ་ཚོ་ང་ཚོ་ཕལ་པ་ལ་བརྩི་བཞག་གི་འདུག་དེ་ཚོ་བྱེད་ཐུབ་ན་མ་ཐུབ་ན་ཡང་དེ་ཙམ་གི་སེམས་ལ་ཡང་ཕངས་སེམས་འདྲ་བོ་མེད་པ། ཅིག་བྱེད་ཀྱི་རག་པ་ཡིན་ན་ཡང་སྐལ་བ་བཟང་བཟང་འདྲ་བོ་ཅིག་ཨ་ནི་ཅིག་བྱེད་ཀྱི་མ་རག་པ་ཡིན་ན་ཕངས་སེམས་ཡོང་གི་ཡོད་མ་རེད། ད་དེ་མ་ཡིན་པའི་ཅིག་སོ་སོ་གི་ཅིག་དེ་འདྲའི་གི་ཅིག་བསང་རླུང་རྟ་ལ་སོགས་ལྷ་གསོལ་ཀླུ་གསོལ་འདྲ་བོ་དེ་འདྲའི་ཅིག་བྱེད་ཀྱི་མ་རག་ན། ད་ཕལ་ཆེར་ཧ་ལམ་མ་སོང་ན་ད་དེའི་ལོ་མ་དེ་ལ་ང་ལ་ཅིག་སྡུག་ཅག་ཞེ་པོ་ཅིག་ཡོང་ཡ་འདྲ་བོ་དེ་འདྲའི་ཞེད་སྣང་འཚེར་སྣང་གི་དཔེ་དེ་འདྲའི་བྱས་ནས་ངེས་པར་དུ་ཅིག་དེ་འདྲའི་སྒྲུབ་ཐུབ་ཐུབ་བྱེད། གལ་སྲིད་ཉི་མས་སྒྲུབ་མ་ཐུབ་པ་ཡིན་ན་ཡང་ཅིག་སེམས་ལ་ཅིག་དངངས་སྐྲག་དང་ཞེད་སྣང་དང་ཅིག་ཞེ་པོ་ཅིག་སེམས་ལ་ཚོར་བ་སླེབས་སླེབས་དེ་འདྲ་ཅིག་འདུག་བྱས་ཙང་དེ། དེ་སྒང་ལ་ཡང་དེ་འདྲའི་གི་ཅིག་ཚོར་བ་དེ་འདྲའི་སྐྱེན་པོ་བཟོ་དགོས་ཀྱི་མ་རེད། སོ་སོ་གི་དོན་དག་གཙོ་བོ་དེ་སྒང་ལ་ངེས་པར་དུ། སློབ་དཔོན་དབྱིག་གཉེན་གྱིས་ཡིན་ན་ཡང་དེ་ནི་ག་རེ་གསུང་གི་རེད། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ་གསུང་གི་འདུག་ཡ། དེ་འཛིན་བྱེད་དང་སྨྲ་བྱེད་པ། སྒྲུབ་པར་བྱེད་པ་ཁོ་ནའོ། ལུང་རྟོགས་ཀྱི་བསྟན་པ་གཉིས། སངས་རྒྱས་ཀྱི་བསྟན་པ་ལ་སངས་རྒྱས་ཀྱི་ཆོས་ལ་ལུང་རྟོགས་ཀྱི་ལུང་གི་ཆོས་དང་རྟོགས་པའི་ཆོས་གཉིས་མ་གཏོགས་ཡོད་མ་རེད་ཟེར་ཏེ། འོ་ད། འོ་ད་དེ་རེད། དེ་ཡིན་དུས་སྒང་ལ་ད་དེ་ཚོའི་སྐོར་ལ་ང་ཚོ་གཙོ་བོ་དང་ཕལ་པ་གི་ངོས་འཛིན་བྱེད་ཡ་དེ་ངེས་པར་དུ་ཤེས་དགོས་ཀྱི་རེད། རང་རང་སོ་སོ་འོ་ག་རེ་བྱེད་དགོས་ཀྱི་ཡོད་མེད་དང་འོ་དེ་ཚོའི་ཐོག་ལ་ཡང་ངེས་པར་དུ། ཨ་ལས་དེ་ཚོ་ཟིན་འགྲོ་རེད་པས། ག་རེ་འོ་ང་གཉིས་ད་གི་ཨ་ལས་ཨ་ལས་ད་གི་ཆུ་ཚོད་ག་རེ་ཧ། གཉིས་དང་ཕྱེད་ཀ། ཨ་ལས་ལས་འོ་རེད་རེད། ངས་ཡང་ད་པས་ངས་ང་ཤེས་མགོ་ལ་ཧོང་འགྲོ་དྲི་བ་མི་འདུག་ཨ། ཡ་ཡ་ཡ། འོ་ད་དེ་ཚོ་ངེས་པར་དུ་ང་ཚོ་གཙོ་བོ་དང་ཕལ་པ་ག་རེ་ཡིན་མིན་དེ་འོ་དེ་ཚོ་ངེས་པར་དུ། ད་དངོས་གནས་དྲང་ནས་ང་ཚོ་བདེན་བཞི་ལ་བློ་སྦྱོང་དང་འབྲེལ་བའི་ཉམས་ལེན་བྱེད་ཀྱི་མ་རག་ན་ཧ་ཅང་གི་ཕངས་པོ་རེད། ད་དེ་དངོས་གནས་དྲང་ནས་དེ་རེད། མ་གཏོགས་གཞན་དག་དེ་ཚོ་ང་ཚོ་བྱེད་ཀྱི་རག་ན་ཕུན་སུམ་ཚོགས་པའི་ཡན་ལག་འདྲ་བོ་ཅིག་རེད། དེ་བྱེད་ཀྱི་མ་རག་ན་ཡང་དེ་ཙམ་གྱི་ཕངས་སེམས་དང་དེ་འདྲ་བྱེད་དགོས་ཡ་འོ་དེ་འདྲ་ཡོང་གི་ཡོད་མ་རེད། ཡ་ད་དེ་འདྲའི་འདྲ་བོ་ཅིག་ཅིའི་སྐྱབས་ཡུལ་ཡིན་པ་དང་། ད་འདི་གི་དེ་ནི་ད་ལྟ་རྒྱལ་སྲས་ལག་ལེན་སོ་བདུན་མའི་འདི་གི་གཞུང་འདི་གི་ག་རེ་གསུང་གི་ཡོད་རེད། སྐྱབས་ཡུལ་ཡིན་པ་དང་མ་ཡིན་པའི་ཁྱད་པར་ཤེས་པའི་སྒོ་ནས་སྐྱབས་འགྲོ་བྱ་དགོས་ཚུལ་བསྟན་ལ། བྱས་ཙང་སྐྱབས་ཡུལ་དངོས་གནས་དེ་ག་རེ་རེད། སྐྱབས་ཡུལ་དངོས་གནས་ག་རེ་མ་རེད། འོ་དེ་གི་ཁྱད་པར་དེ་ཤེས་པའི་སྒོ་ནས་སྐྱབས་འགྲོ་བྱེད་དགོས་ཚུལ་དེ་བསྟན་གི་ཡོད་རེད། ད་དོན་དག་དེ་རེད་འདུག་འོ་སྐྱབས་ཡུལ་ཡིན་པ་དང་མ་ཡིན་པ་ཤེས་པའི་ཐོག་ནས་དེ་གི་རྣམ་དབྱེ་དེ་ཤེས་པའི་ཐོག་ནས་སོ་སོ་གི་དེ་ནས་སྐྱབས་འགྲོ་བྱེད་དགོས་ཚུལ་ཅིག་གསུང་གི་ཡོད་རེད། འོ་དེ་རེད། བསྟན་ལ། སྐྱབས་འགྲོ་འོ་ན་ད་དེ་འདྲ་ཡིན་པ་ཡིན་ན་སྐྱབས་འགྲོ་ཟེར་ན་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་ཀྱི་རེད། སྐྱབས་འགྲོ་ཟེར་ཡ་དེ་ཅི་འདྲ་ཅིག་ལ་ཟེར་དགོས་རེད། སྐྱབས་འགྲོ་གི་དོན་ནམ་སྐྱབས་འགྲོ་གི་ངོ་བོ་དེ་ག་རེ་ཅིག་ལ་བཞག་དགོས་ཀྱི་རེད། འོ་དེ་འདྲ་བྱས་པ་ཡིན་ན། ད་སྐྱབས་འགྲོ་གི་ངོ་བོ་དེ་རྒྱུ་གཉིས་ཚང་བའི་སྒོ་ནས་སྐྱབས་ཡུལ་ལ་རེ་ལྟོས་འཆའ་བ། ད་དོན་དག་མ་བསྡུས་བསྡུས་འདྲ་བོ་བྱས་པ་ཡིན་ན་དེ་རེད། རྒྱུ་རྐྱེན་གཙོ་བོ་གཉིས་ཚང་བའི་སྒོ་ནས་སྐྱབས་ཡུལ་དཀོན་མཆོག་གསུམ་ལ་རེ་ལྟོས་འཆའ་བ། འོ། ཡིད་ཆེས་པ། བློ་ཁེལ་བ། དེ་ལ་དད་པ་བྱེད་པ། འོ་མཐའ་གཅིག་ཏུ་དད་པ་བྱེད་པ། དེ་འདྲ་ཅིག་ལ་ཡ་ཨ་ནི་སྐྱབས་འགྲོ་ཟེར་གི་རེད། སྐྱབས་འགྲོ་ཟེར་དུས་སྒང་ལ་དེ་ལ་རེ་ལྟོས་འཆའ་བ། དེ་ལ་ཡིད་ཆེས་བྱེད་པ། དེ་ལ་བློ་འཁེལ་བ། འོ་དེ་འདྲ་ཅིག་རེད། འོ་སྐྱབས་ཡུལ་དཀོན་མཆོག་གསུམ་ལ་རྒྱུ་གཉིས་ཚང་བའི་སྒོ་ནས་སྐྱབས་ཡུལ་དཀོན་མཆོག་གསུམ་ལ་ཡ་རེ་ལྟོས་འཆའ་བ། ཡིད་ཆེས་བྱེད་པ། བློ་འཁེལ་བ། དེ་འདྲ་ཅིག་ལ་སྐྱབས་འགྲོ་ཟེར་གི་རེད། འོ་ན་ད་ལྟ་ཁྱེད་རང་གིས་དེ་ནི་སྐྱབས་འགྲོ་ངོ་བོ་དེ་མར་བཤད་འོང་དུས་སྒང་ལ་དེ་ནང་ལ་རྒྱུ་གཉིས་ཟེར་ནས་ཅིག་བཤད་སོང་། དེ་རྒྱུ་གཉིས་དེ་ག་རེ་རེད་ལབ་པ་ཡིན་ན། འོ་དེ་ནི་རྒྱུ་གཉིས་ནི། སྡུག་ཀུན་གཉིས་ལ་འཇིགས་ཤིང་སྐྲག་པ། ད་གིན་ང་ཚོ་ཡུལ་གྱི་བདེན་པ་བཞི་མར་ངོ་སྤྲོད་མདོར་བསྡུས་ཤིག་བྱས་ཡིན་པ། དེའི་ནང་ལ་བདེན་པ་དང་པོ་གཉིས་དེ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་དེ་རེད་པ། འོ་ད་རྒྱུ་གཉིས་པོ་དེ་དོན་དག་ག་རེ་འཇིགས་སྐྲག་དང་ཡིད་ཆེས་གཉིས་པོ་དེ་བཞག་དགོས་ཀྱི་རེད། རྒྱུ་གཉིས་པོ་དེ་འཇིགས་སྐྲག་དགོས་ཀྱི་རེད། དེ་ནས་ཡིད་ཆེས་དགོས་ཀྱི་རེད། འོ་དེ་གཉིས་པོ་དེ་ད་སྤྱིར་བཏང་གི་ཆ་ནས་སྐྱབས་འགྲོ་རང་རྒྱུད་ལ་སྐྱེ་བ་ལ་རྒྱུ་རྐྱེན་གྲངས་ལས་འདས་པ་ཅིག་ཡོད་རེད། རྒྱུ་རྐྱེན་གྲངས་ལས་འདས་པ་ཅིག་ཡོད་རེད། ད་ཡིན་ན་ཡང་རྒྱུ་རྐྱེན་གཙོ་བོ་གཉིས་དེ་ག་རེ་རེད་ཟེར་དུས་སྒང་ལ་འཇིགས་སྐྲག་དང་ཡིད་ཆེས་གཉིས་པོ་དེ་རེད། འཇིགས་སྐྲག་དང་ཡིད་ཆེས་གཉིས་པོ། འོ་ན་འཇིགས་སྐྲག་དང་ཡིད་ཆེས་གཉིས་པོ་དེ་ཡིན་ན་འཇིགས་སྐྲག་ཟེར་དུས་སྒང་ལ་འཇིགས་སྐྲག་སྐྱེ་ཡ་ང་ཚོ་དཔེ་དངངས་སྐྲག་སྐྱེ་ཡ། འོ་དེ་ནི་ཞེད་སྣང་སྐྱེ་ས། འོ་ན་ཞེད་སྣང་སྐྱེ་ས་གི་ཡུལ་དེ་ག་རེ་རེད་ཟེར་ནས་འོ་དེ་ནི་ངོས་འཛིན་བྱེད་ཤོག་ལབ་པ་ཡིན་ན། བྱས་ཙང་ངས་འདི་ནང་ལ་ག་རེ་བྲིས་ཡོད་ཟེར་དུས་སྒང་ལ་སྡུག་ཀུན་གཉིས་ཟེར་ཏེ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་ལ་འཇིགས་སྐྲག་སྐྱེ་ཤེས་དགོས་དགོས་རེད་ཟེར། ད་དོན་དག་དེ་གོ་བཞག་ཡོད། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་ལ་འཇིགས་ཤིང་སྐྲག་པ་ཅིག་དགོས་ཀྱི་ཡོད་རེད། དོན་དག་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བཅས་པ་ལ་འཇིགས་ཤིང་སྐྲག་པ་ཅིག་དགོས་ཀྱི་རེད་ཟེར། དོན་དག་དེ་དེ་རེད། བསྡུས་བསྡུས་བཟོ་བཞག་པ་ཡིན་ན་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་རྐྱེན་ཚང་མ་ལ་ཡང་འཇིགས་ཤིང་སྐྲག་པ་ཅིག་དགོས་ཀྱི་རེད་ཟེར། དོན་དག་དེ་རེད། ཡིན་ན་ཡང་བདེན་པ་བཞི་ལ་སྦྱར་ནས་མར་བསམ་བློ་བཏང་འོང་དུས་སྒང་ལ་བྱས་ཙང་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་ལ་འཇིགས་ཤིང་སྐྲག་པ་ཅིག་དགོས་ཀྱི་ཡོད་རེད། དེ་འོ་འཇིགས་སྐྲག་དེ་དེ་ཅིག་ད་དེ་ཡིད་ཆེས་དེ་ག་རེ་རེད། དེ་ལས་སྐྱོབ་པའི་ནུས་པ་ཟེར། དེ་ལས་ཞེས་པའི་སྐབས་སུ་དེ་དེ་སྒྲ་འཇུག་ས། འབྲས་བུ་སྡུག་བསྔལ་བདེན་པ་དང་རྒྱུ་ཀུན་འབྱུང་བདེན་པ་གཉིས་པོ་དེ་ལས་སྐྱོབ་པའི་ནུས་པ་དེ་ད་སུ་ལ་ཡོད་རེད་ལབ་པ་ཡིན་ན། བྱས་ཙང་འགོག་ལམ་གཉིས་ལ་ཡོད་པར་ཡིད་ཆེས་པའོ། འོ་དེ་རེད་ད། ད་དེ་ལས་སྐྱོབ་ཐུབ་པའི་ནུས་པ་དེ་ད་ག་རེ་ལ་ཡོད་རེད་ཟེར་དུས་སྒང་ལ། སྡུག་ཀུན་གཉིས་ལས་སྐྱོབ་ཐུབ་པའི་ནུས་པ་དེ་འགོག་བདེན་དང་ལམ་བདེན་གཉིས་ལ་ཡོད་རེད། འོ་དེ་དེ་ཡོད་པར་ཡིད་ཆེས་ཤུགས་ཆེན་པོ་བྱེད་འོང་དུས་སྒང་ལ་བྱས་ཙང་སྐྱབས་འགྲོ་གི་རྒྱུ་རྐྱེན་གཙོ་བོ་གཉིས་དེ་ཚང་འགྲོ་གི་ཡོད་རེད། འོ་ད་དེ་རེད། ད་ངས་འདི་ནང་ལ་དེ་འདྲའི་ཅིག་གོ་བཞག་ད་རྣམ་པ་ཚོ་ཨ་ནི་བདེན་པ་བཞི་གི་སྒང་ལ་དེ་འདྲའི་བྱས་ནས་བསམ་བློ་བཏང་ནས། ད་སྐྱབས་འགྲོ་དེ་ཡང་བདེན་པ་བཞི་གི་ནང་ལོགས་ལ་དེ་འདྲའི་བྱས་ནས་བསམ་བློ་བཏང་པ་ཡིན། དེ་གི་སོ་སོ་ལ་ཕན་ཐོགས་ཆེ་ཡ་ཡོད་པ་ཡིན་ན་ན་དེའི་སྒང་ལ་བསམ་བློ་བཏང་། ད་དེ་མ་ཡིན་པའི་ཡང་ནམ་རྒྱུན་ནས་ག་རེ་གསུང་དགོས་རེད་ཟེར་དུས་སྒང་ལ། ང་ཚོ་སྐྱབས་འགྲོ་གི་རྒྱུ་རྐྱེན་དེ་འཇིགས་སྐྲག་གཉིས་དེ་རེད། འཇིགས་སྐྲག་གཉིས་ཀྱི་ནང་ནས་འཇིགས་པ་དེ་ག་རེ་རེད་ཟེར། འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་འཇིགས་ཤིང་སྐྲག་པ་ཟེར། འོ་དེ་འདྲའི་ཡ་ལམ་རིམ་དང་དེ་ཚོ་ནང་ལ་དེ་གསུང་དགོས། འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་འཇིགས་ཤིང་སྐྲག་དོན་དག་གཅིག་པ་རེད། དོན་དག་གཅིག་པ་ཡིན་པ་ཙམ་དུ་མ་ཟད་པའི་འདིའི་ནང་ལ་དེ་འདྲའི་བྱུང་བ་དེ་ག་ལ་ད་ལྟ་དཔེ་ནས་སེམས་ལ་ཕན་ཐོགས་ཆེ་ཡ། འོ་དེ་འདྲའི་ཡོང་དགོས་རེད། ཁོ་དོན་དག་སྡུག་ཀུན་གཉིས་ཀྱི་ནང་ལོགས་ལ་མ་འདུས་པའི་གི་སྡུག་བསྔལ་བདེན་པའི་ནང་ལ་མ་འདུས་པའི་དེ་ནས་ག་རེ་ཟ། འཁོར་བ་དང་ངན་སོང་གི་སྡུག་བསྔལ་རྩ་བ་ཉིད་ནས་ཡོད་མ་རེད། ད་རང་རང་སོ་སོ་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་འཇིགས་ཤིང་སྐྲག་པ་དེ་ལས་སྐྱོབ་པའི་ནུས་པ་ཨ་ནི་དཀོན་མཆོག་གསུམ་ལ་ཡོད་པ་ཡིད་ཆེས་པ་ཟེར་བ་དེ་འདྲའི་གི་བསམ་བློ་བཏང་ན་ཡང་འགྲིག་གི་ཡོད་རེད། འདི་ནང་ལ་གང་བཀོད་པ་ནང་བཞིན་འོ་སྡུག་ཀུན་གཉིས་ལ་འཇིགས་ཤིང་སྐྲག་པ་དེ་ལས་སྐྱོབ་པའི་ནུས་པ་འགོག་བདེན་དང་ལམ་བདེན་གཉིས་ལ་ཡོད་པ་དེ་འོ་ཡིད་ཆེས་ཡོད་པ་འོ་དེ་འདྲ་ཅིག་བྱས་པ་ཡིན་ན་ཆོས་དཀོན་མཆོག་ཡང་ཡག་པོ་ཅིག་ངོས་ཟིན་ཡོང་གི་ཡོད་རེད། ཆོས་དཀོན་མཆོག་དངོས་གནས་དེ་སྐྱབས་དངོས་དེ་ཆོས་དཀོན་མཆོག་ཡིན་སོང་ཙང་སྐྱབས་དངོས་དེ་ག་རེ་རེད། འགོག་བདེན་དང་ལམ་བདེན་གཉིས་པོ་དེ་རེད། འོ་འགོག་བདེན་དང་ལམ་བདེན་གཉིས་པོ་དེ་ད་གི་སྨན། དེ་ནས་ན་ཚ་ལས་དྲག་པའི་བདེ་བ་དང་སྨན་གཉིས། འོ་སྨན་ཡིན་པ་ནང་བཞིན་དུ་འོ་དེ་ཆོས་དཀོན་མཆོག་དངོས་གནས་དེ་དེ་ཡིན་སོང་ཙང་བྱས་ཙང་ང་ཚོ་སྡུག་བསྔལ་ལས་ངེས་པར་དུ་དངོས་སུ་གྲོལ་བྱེད་དེ་ག་རེ་རེད་ཟེར་ཏེ་ཆོས་དཀོན་མཆོག་དེ་ཡིན་སོང་ཙང་དེ་རེད། ད་ཆོས་དཀོན་མཆོག་ཚུལ་བཞིན་དུ་ཉམས་སུ་ལེན་པའི་འཕགས་པའི་དགེ་འདུན་དཀོན་མཆོག་དང་། དེ་ཉམས་སུ་ལེན་པ་ལ་བརྟེན་ནས་ཆོས་དཀོན་མཆོག་ཉམས་སུ་ལེན་པ་ལ་བརྟེན་ནས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སྐྱབས་སྟོན་པ་པོ་སངས་རྒྱས་དཀོན་མཆོག་ཡང་། དོན་གྱིས་ཁོ་སྐྱབས་ཡུལ་ད་ག་རང་འདི་ནང་ལ་མ་འདུས་པ་རྩ་བ་ཉིད་ནས་ཡོད་མ་རེད། ག་རེ་བྱས་རེད་ཟེར་དུས་གང་ལ། འདི་ཆོས་དཀོན་མཆོག་འགོག་བདེན་དང་ལམ་བདེན་གཉིས་རྒྱུད་ལ་ལྡན་པ་ལྡན་མཁན་དེ་ལ་ཨ་ནི་འཕགས་པའི་གང་ཟག་མ་གཏོགས་ཡོད་མ་རེད། འཕགས་པའི་གང་ཟག་དེ་ལ་ཡང་སློབ་པ་འཕགས་པ་དང་མི་སློབ་པ་འཕགས་པ་གཉིས་རེད། ད་དེའི་ནང་ནས་ཀྱང་སློབ་པ་འཕགས་པ་དེ་ཚོ་ག་རེ་རེད་ཟེར་དུས་གང་ལ་དགེ་འདུན་དཀོན་མཆོག་དངོས་རེད། འོ་དེ་རེད། ད་དེ་གི་ཉམས་ལེན་བྱེད་པ་ལ་བརྟེན་ནས་འགོག་བདེན་ཉམས་ལེན་བྱེད་པ་ལ་བརྟེན་ནས་ཨ་ནི་ཐ་མ་ལ་དེ་ནས་འོ་དེ་ནས་སྒྲིབ་པ་གཉིས་ཟད་ཡོང་དུས་གང་ལ་དེ་ལ་ཡང་སྐྱབས་སྟོན་པ་པོ་སངས་རྒྱས་དཀོན་མཆོག་ཟེར་ནས་འོ་ད་དེ། འོ་དེ་ཡིན་དུས་གང་ལ་དོན་གྱི་ཆ་ནས་དཀོན་མཆོག་གསུམ་དེ་ཡང་དེ་སྐྱབས་ཡུལ་ལ་སླེབས་ཡོང་དགོས་རེད། འོ་ད་འདི་བདེན་པ་བཞི་ལ་ཕར་སྦྱར་ནས་བསམ་བློ་བཏང་པ་ཡིན་ན་དོན་དག་དེ་འདྲའི་ཅིག་བསམ་བློ་བཏང་ན། འོ་ད་དེ་རེད། རྒྱུ་ཨ་ནི་ ག་རེ་ཟ། དེ་ལས་གྱུར་པའི་ནུས་པ་འགོག་ལམ་ཉིད་ལ་ཡོད་པ། འགོག་ལམ་ཟེར་དེ་འགོག་བདེན་དང་ལམ་བདེན་ཉིད་ལ་ཡོད་པར་ཡིད་ཆེས་པའོ། ད་མདོར་བསྡུས་བཞག་ན་འཇིགས་སྐྲག་དང་ཡིད་ཆེས་གཉིས་པོ་དེ་རེད། འོ་དེ་ནི་འཇིགས་སྐྲག་སྐྱེ་ས་གི་ཡུལ་དེ་སྡུག་ཀུན་ཉིད་ལ་བཞག་ན་འགྲིག་གི་རེད། འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་ལ་བཞག་ན་འགྲིག་གི་རེད། དེ་ཁྱད་པར་མི་འདུག་འོ་དེའི་རྒྱུ་རྐྱེན་དང་བཅས་པ་ལ་བཞག་ན་དེ། ད་དེ་ལས་གྱུར་པའི་ནུས་པ་དེ་དཀོན་མཆོག་གསུམ་ལ་བཞག་ན་འགྲིག་གི་འདུག་འགོག་བདེན་དང་ལམ་བདེན་གཉིས་ལ་བཞག་ན། དོན་དག་གི་དོན་དངོས་པོ་བྱས་ནས་དོན་གཅིག་ཆགས་འགྲོ་གི་ཡོད་རེད། འོ་ད་དེ་རྒྱུ་གཉིས་ཚང་བའི་སྒོ་ནས་སྐྱབས་ཡུལ་ལ་རེ་ལྟོས་འཆའ་བ་ཞེས་པའི་རྒྱུ་གཉིས་དེ་དེ་རེད། འཇིགས་སྐྲག་དང་ཡིད་ཆེས་གཉིས་པོ་དེ་རེད། རྒྱུ་གཉིས་ཚང་བའི་སྒོ་ནས། ཚང་བ་ཟེར་ན་རྒྱུ་གཉིས། རྒྱུ་རྐྱེན་དེ་ཚང་དེ་སོ་སོ་གིས་བཟོ་དགོས་རེད་མ་གཏོགས། ཡང་རྒྱུ་གཉིས་ཚང་ཟེར་དུས་སྒང་ལ་ཅིག་སྨོན་ལམ་འདྲ་བོ་བརྒྱབ་དེ་ཙམ་གྱིས་རྒྱུ་རྐྱེན་ཚང་ཡོད་མ་རེད། སོ་སོ་གི་བསམ་བློ་སྒང་ལ་ཡང་ད་དེར་གོམས་འདྲིས་དེ་བསྟེན་དགོས་ཡོད་རེད་བ། ད་སྐྱབས་ཡུལ་ལ་རེ་ལྟོས་འཆའ་བ་ཞེས་པའི་སྐྱབས་ཡུལ་ག་རེ་རེད་ཟེར་དུས་སྒང་ལ། སྐྱབས་ཡུལ་དེ་ག་རེ་རེད་ཟེར། ད་འདི་ནང་བཞིན་བྱས་ན་སྐྱབས་ཡུལ་ལ་རེ་ལྟོས་འཆའ་བ་ཟེར་དེ་སྐྱབས་ཡུལ་དཀོན་མཆོག་གསུམ་ལ་འོ་རེ་ལྟོས་འཆའ་བ། ཡང་ན་སྐྱབས་ཡུལ་དེ་ནི་དངོས་དེ་ནི་ཆོས་དཀོན་མཆོག་ལ་རེ་ལྟོས་འཆའ་བ་ཟེར། འོ་དེ་རེད། འོ་རེ་ལྟོས་འཆའ་བ་དེ་རེད། འོ་སྐྱབས་ཡུལ་དེ་དེ་སྐྱབས་ཡུལ་དཀོན་མཆོག་གསུམ། ད་དཀོན་མཆོག་གསུམ་སྐྱབས་སུ་འོས་པའི་རྒྱུ་མཚན་ནི། ཡང་ང་ཚོ་སྐྱབས་སྟོན་པ་པོ་སངས་རྒྱས་དཀོན་མཆོག་ད་ཅི་ད་ང་ཞིག་དཀོན་ཡང་དེ་འདྲ་ཅིག་ཡང་ཤེས་དགོས་ཀྱི་འདུག་ང་ཚོ་ནམ་རྒྱུན་ནས་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ནས་དེ་འདྲ་གི་སྐྱབས་འགྲོ་བྱེད་པའི་སྐབས་ལ་ཡང་སངས་རྒྱས་ཞེས་པའི་སྐབས་སུ་ཡང་སངས་རྒྱས་དཀོན་མཆོག་དེ་ལ་གཉིས་བསམ་བློ་བཏང་། རྒྱུའི་སྐྱབས་ཀྱི་སངས་རྒྱས་དཀོན་མཆོག་གཅིག་དང་། འབྲས་སྐྱབས་ཀྱི་སངས་རྒྱས་དཀོན་མཆོག་གཅིག་གཉིས་བསམ་བློ་བཏང་། རྒྱུའི་སྐྱབས་ཀྱི་དེ་ནི་སངས་རྒྱས་དཀོན་མཆོག་དེ་དཔེར་ན་ད་ནི་ནས་ང་ཚོ་བདག་ཅག་གི་སྟོན་པ་ལ་སོགས་པ་དེ་ཚོ་རང་རང་སོ་སོ་གི་དགེ་བའི་བཤེས་གཉེན། འོ་ད་དེ་ཚོ་དེ་ནི་རྒྱུའི་སྐྱབས་ངོས་ནས་དེ་ཆགས་འདུག་རང་རང་སོ་སོ་དང་རྒྱུད་ཐ་དད་པ་ཡིན་པ་གང་ཞིག་ལ། དེ་ནི་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་སོགས་པ་དེ་ཚོ་ལས་ཡོངས་སུ་བྲལ་བའི་ཐབས་ལམ་ཕྱིན་ཅི་མ་ལོག་པ། འོ་དེ་ནི་མཛད་པ་དཔེ། སངས་རྒྱས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་མཛད་པ་ལྷག་མེད་དུ་མཛད་མཁན་ཅིག་སོ་སོ་གི་དགེ་བའི་བཤེས་གཉེན་ལ་སོགས་པ་ཡིན་སོང་ཙང་། འོ་དེ་ག་རེ་རེད་ཟེར་དུས་སངས་རྒྱས་དཀོན་མཆོག་ད་རྒྱུའི་སྐྱབས་ཀྱི་སངས་རྒྱས་དཀོན་མཆོག་ལ་བསམ་བློ་བཏང་། འོ་དེ། ད་སངས་རྒྱས་ཆོས་ཟེར་དུས་སྒང་ལ་ཆོས་དཀོན་མཆོག་ཆོས་འགོག་བདེན། འགོག་བདེན་དང་ལམ་བདེན་གཉིས། ཆོས་དཀོན་མཆོག་དེ་ལ་ཡང་རྒྱུའི་ཆོས་དཀོན་མཆོག་ཅིག་དང་འབྲས་བུའི་ཆོས་དཀོན་མཆོག་ཅིག་བསམ་བློ་བཏང་། འོ་དེ་རྒྱུའི་ཆོས་དཀོན་མཆོག་དེ་ད་སོ་སོ་དང་རྒྱུད་ཐ་དད་པའི་གང་ཟག་གི་རྒྱུད་ཀྱི་འགོག་བདེན་དང་ལམ་བདེན་འོ་ལ་སོགས་པ་དེ་ཚོ་ལ་བསམ་བློ་བཏང་པ་ཡིན་ན། རྒྱུའི་ཆོས་དཀོན་མཆོག་ཟེར་དེ་ཆགས་ཀྱི་ཡོད་རེད། འོ་དེ། ད་ཚོགས་ཀྱི་མཆོག་དེ་འདི་སྐབས་ལ་གཙོ་བོ་དེ་ཐེག་ཆེན་འཕགས་པའི་དགེ་འདུན་དཀོན་མཆོག་ཁོ་ཐེག་ཆེན་གྱི་སྐྱབས་འགྲོ་ཡིན་སོང་ཙང་ཐེག་ཆེན་འཕགས་པའི་དགེ་འདུན་དཀོན་མཆོག་ད་དེ་དང་མཚུངས་པའི་ཕྱག་འོས་ཀུན་ལ་གུས་པས་ཕྱག་བགྱི་ཟེར་དུས་སྒང་ལ་དེ་དང་མཚུངས་པའི་ད་འཕགས་པའི་དགེ་འདུན་དང་ད་དགེ་སློང་གི་དགེ་འདུན་ལ་སོགས་པ་དེ་ཚོ་ཚང་མ་འོ་དེ་ནི་ཕྱག་བྱ་བའི་ཡུལ་ཡིན་སོང་ཙང་འོ་དེ་རེད། ད་དེ་ག་རེ་རེད་ཟེར་དུས་སྒང་ལ་དེ་ལ་ཡང་རྒྱུའི་སྐྱབས་འབྲས་བུའི་སྐྱབས་གཉིས་ཕྱེ་ནས། རྒྱུའི་སྐྱབས་དེ་རང་ལས་རྒྱུད་ཐ་དད་པའི་འཕགས་པའི་གང་ཟག་འོ་ཐེག་ཆེན་འཕགས་པའི་གང་ཟག་ལ་སོགས་པ་འོ་དེ་ཚོ་ཨ་ནི་རྒྱུའི་སྐྱབས་ལ་བཞག་དེ་ཚོ་འོ་རྒྱུའི་སྐྱབས་ལ་བཞག་སྐྱབས་སྟོན་པ་པོ་སངས་རྒྱས། ཨ་ནི་སྐྱབས་དངོས་ཆོས་དཀོན་མཆོག་ད་མོ་ང་ཚོ་ལ་གང་བསྟེན་བྱ་བའི་ཆོས་དཀོན་མཆོག་སྐྱབས་སྒྲུབ་པའི་ཟླ་གྲོགས་དགེ་འདུན་དཀོན་མཆོག་གསུམ་པོ་དེ་རྒྱུའི་སྐྱབས་ལ་བསམ་བློ་བཏང་། ད་འབྲས་བུའི་སྐྱབས་གསུམ་དེ་ག་རེ་བསམ་བློ་བཏང་དགོས་རེད་ཟེར་ཏེ། ང་རང་ཚོ་རང་རང་སོ་སོ་དེ་འདྲའི་གི་ལམ་ཉམས་ལེན་བྱེད་པ་ལ་བརྟེན་ནས་དེ་འདྲའི་བྱས་ནས་མགོ་བཤེས་གཉེན་བསྟེན་ཚུལ་ནས་ཡར་རིམ་པས་བྱས་ནས་ཡར་ཉམས་ལེན་བྱེད་པ་ལ་བརྟེན་ནས་ད་ཐ་མ་ཡར་ཡར་དེ་འདྲའི་བྱས་འོང་དུས་སྒང་ལ་ཨ་ནི་བདག་གིས་ལམ་གྱི་བདེན་པ་བདག་མེད་པ་མངོན་སུམ་དུ་རྟོགས་ཡོང་དུས་སྒང་ལ་འཕགས་པའི་གང་ཟག་ཟེར་དེ་ཆགས་འགྲོ་གི་རེད། འོ་ང་རང་ཚོ་འཕགས་པའི་གང་ཟག་ཆགས་འགྲོ་དུས་སྒང་ལ་རང་རྒྱུད་ལྡན་གྱི་གང་ཟག་དེ་དགེ་འདུན་དཀོན་མཆོག་ཆགས་འགྲོ་གི་རེད། དེ་ང་ཚོ་གི་ཐོབ་བྱ་བྱེད་པའི་དེ་ནི་འབྲས་སྐྱབས་ཀྱི་དགེ་འདུན་དཀོན་མཆོག་ཟེར་ཆགས་འགྲོ་གི་རེད། དེའི་རྗེས་ལ་འགོག་བདེན་དང་ལམ་བདེན་ཡོང་གི་ཡོད་རེད། དེ་ནི་འགོག་བདེན་དང་ལམ་བདེན་དེ་ཚོ་ད་འགོག་བདེན་དེ་ལ་ཡང་དེར་ཕྲ་རགས་ཟེར་ན་མི་འདུག་འོ་དེ་ནི་ཁོ་སྤང་བྱ་སྤང་ཚུལ་གྱི་ཆ་ནས་འདྲ་མ་འདྲ་བ་མང་པོ་བཞག་ཡོད་རེད། མཐོང་ལམ་གྱི་གནས་སྐབས་སུ་མཐོང་སྤང་སྤངས་པའི་འགོག་བདེན་ཐོབ་ཡ་ཡོད་རེད། མཐོང་སྤང་སྤངས་པའི་འགོག་བདེན་དེ་ཡང་འོ་དེ་ནི་ཆོས་དཀོན་མཆོག་ཆགས་ཀྱི་ཡོད་རེད། བྱས་ཙང་ཁོའི་རྒྱུད་ཀྱི་ཨ་ནི་ལམ་བདེན་དང་འགོག་བདེན་གྱི་ཆ་དེ་ཚོ་སོ་སོ་གི་ཐོབ་བྱ་གྱུར་པའི་འོ་འབྲས་སྐྱབས་ཡིན་སོང་ཙང་། བྱས་ཙང་འབྲས་སྐྱབས་ཀྱི་ཆོས་དཀོན་མཆོག་དེ་བྱས། དེ་ནས་ཡར་བྱས་ནས་མཐོང་ལམ་སྒོམ་ལམ་དེ་འདྲ་བྱས་ནས་ཡར་ད་མི་སློབ་ལམ་སངས་རྒྱས་གོ་འཕང་ཐོབ་འགྲོ། སོ་སོ་སངས་རྒྱས་ཆགས་འགྲོ་འོང་དུས་སྒང་ལ་སངས་རྒྱས་རེད་འགྲོ་འོང་དུས་སྒང་ལ་བྱས་ཙང་འབྲས་སྐྱབས་ཀྱི་སངས་རྒྱས་དཀོན་མཆོག་ཟེར། ང་རང་ཚོ་རང་རང་སོ་སོ་གི་ཐོབ་བྱ་གྱུར་པའི་དགེ་འདུན་དཀོན་མཆོག་ཆོས་དཀོན་མཆོག་སངས་རྒྱས་དཀོན་མཆོག་འོ་དེ་ཚོ་འབྲས་སྐྱབས་ལ་བཞག་ད་སྐྱབས་འགྲོ་བྱེད་འོང་དུས་སྒང་ལ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་ནས་སྐྱབས་འགྲོ་བྱེད་པའི་སྐབས་ལ་ཡང་ད་རྒྱུའི་དཀོན་མཆོག་གསུམ་དེ་ཚོ་གིས་ང་ཚོ་ལ་ལམ་ཕྱིན་ཅི་མ་ལོག་པ་བསྟན་པ་དེ་ལ་བརྟེན་ནས་ད་ངེས་པར་དུ་ཨ་ནི་འཕགས་པའི་དགེ་འདུན་དཀོན་མཆོག་ཆོས་དཀོན་མཆོག་ཚུལ་བཞིན་དུ་ཉམས་སུ་ལེན་པའི་འཕགས་པའི་དགེ་འདུན་དཀོན་མཆོག་དང་ཆོས་དཀོན་མཆོག་དང་སངས་རྒྱས་དཀོན་མཆོག་ངེས་པར་དུ་ཐོབ་པར་བྱ་གི་ཡིན། ངེས་པར་དུ་ང་དེ་འདྲའི་གི་གང་ཟག་དེ་འདྲ་ཟིག་བྱེད་གི་ཡིན་བསམ་པ་འདྲ་བོ་དེ་འདྲའི་སེམས་ཤུགས་ཅིག་ཡ་སླེབས་དགོས། བློ་སྟོབས་ཅིག་སླེབས་དགོས་རེད། དེ་འདྲ་ཅིག་སླེབས་པ་ཡིན་ན་ད་སོ་སོ་སྐྱབས་འགྲོ་བྱེད་འོང་དུས་སྒང་ལ་སོ་སོ་ལ་དེ་དང་མཉམ་དུ་བློ་སྟོབས་ཅིག་ཡ་སླེབས་གི་རེད། འོ་དེ་མ་གཏོགས་གཞན་སངས་རྒྱས་ཀྱི་ཅིག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་དུས་སྒང་ལ་སངས་རྒྱས་ང་ཚོ་ལ་ཅིག་བྱིན་གྱིས་བརླབས་བཞག་འདྲ་བོ་ཅིག་སོ་སོ་ཅིག་སྨོན་ལམ་འདྲ་བོ་བརྒྱབ་ནས་སངས་རྒྱས་ཀྱིས་མར་བྱིན་གྱིས་བྱིན་རླབས་འདྲ་བོ་དེ་གཅིག་པུ་ལ་ཅིག་རེ་བ་འདྲ་བོ་བརྒྱབ་ནས་བསྡད་བསྡད་པ་ཡིན་ན་དེ་ཙམ་གྱི་བློ་སྟོབས་དེ་སླེབས་ཀྱི་མ་རེད། ཕར་ཕྱོགས་དེ་ག་རེ་བྱེད་བྱེད་འདྲ་བོ་ཅིག་བསམ་བློ་འཁོར་འགྲོ་གི་རེད་བ། འོ་དེ་འདྲ་ཅིག་མ་རེད། འོ་དེ་རེད། ད་དོན་དག་ག་རེ་རེད་ཟེར། འོ་དེ། ད་དེ་ནི་འོ་ན་དེ་ནི་ང་ཚོ་ནི་ནང་པའི་གི་དེ་ནི་སྐྱབས་གསུམ་མ་གཏོགས་བཞག་གི་མི་འདུག་ཨ་ཟེར། ཡང་ཕར་ཁ་ཤས་ཁ་ཤས་ག་ཟེར་ནས་སྐྱབས་བཞི་བཞག་འདུག་ཟེར། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས། དགེ་འདུན་ལ་སྐྱབས་སུ་མཆིའོ། དེ་ནི་སྐྱབས་ཡུལ་དཀོན་མཆོག་གསུམ་གྱི་ཚིག་མི་འདུག་བཞི་བཞག་འདུག་ཟེར། འོ་དེ་མ་རེད། བླ་མ་དེ་སྔོན་ལ་ཡང་དེ་ནི་ཤེས་དགོས་ཡ་དེ། སྤངས་རྟོགས་སངས་རྒྱས་ལས་ཉམས་པ་ཡིན་ན། ཡོན་ཏན་སངས་རྒྱས་ལས་ཉམས་པ་ཡིན་ན་ཡང་། བཀའ་དྲིན་སངས་རྒྱས་ལས་ཀྱང་རང་རང་སོ་སོ་ང་ཚོ་ཁ་མཉམ་ལག་མཉམ་གྱི་ང་ཚོ་ལ་ཡ་དེ་མ་ཆོས་གསུངས་བསྡད་མཁན་གྱི་ང་ཚོ་ད་ལྟ་དཔེ་ང་རང་ཚོ་དང་རྣམ་པ་གཅིག་པ་གཅིག་རྐྱང་ཤ་རུས་འདུ་བྱེད་ཀྱི་ཕུང་པོ་དེ་འདྲ་ཅིག་བླངས་པའི་དེ་འདྲའི་རྣམ་པ་ཅིག་བསྟན་ནས་ང་ཚོ་ལ་ཡ་མ་ཁ་མཉམ་ལག་མཉམ་གྱི་ང་ཚོ་དང་འདྲ་འདྲ་མཉམ་མཉམ་གྱི་སྐུ་ལས་བསྐྱོན་ནས། འོ་དེ་ནི་ང་ཚོ་ལ་ཡ་མ་དེ་ནི་ཆོས་ཀྱི་བདུད་རྩི་གནང་མཁན་དེ། འོ་དེ་ཚོ་ཚང་མ་དེ་ག་རེ་རེད་ཟེར་དུས་སྒང་ལ། ཁོ། དོན་ལ་སངས་རྒྱས་དངོས་རེད། སངས་རྒྱས་དཀོན་མཆོག་རང་རེད། ཡིན་ན་བླ་མ་ལ་སྐྱབས་སུ་མཆིའོ་ཟེར་བླ་མ་དང་པོ་ཤེས་དགོས་ཡ་དེ། བྱས་ཙང་ཡོན་ཏན་སངས་རྒྱས་དང་གཅིག་པ་ཡིན་པ་ཡིན་ན། ང་རང་ཚོ་ལ་ལྟོས་ཏེ་བཀའ་དྲིན་སངས་རྒྱས་ལས་ཀྱང་ལྷག་པ་ཡིན་སོང་ཙང་། བྱས་ཙང་དེའི་ཆ་ནས་བླ་མ་དེ་སྔོན་ལ་བཤད་རེད་མ་གཏོགས་དཀོན་མཆོག་གསུམ་གྱི་ནང་ལ་མ་འདུས་པ་ཡོད་མ་རེད། སོ་སོ་གི་བླ་མ་དེ་སངས་རྒྱས་དཀོན་མཆོག་དངོས་ཡིན་སོང་ཙང་སངས་རྒྱས་དཀོན་མཆོག་ནང་ལ་འདུ་གི་རེད། འོ་ད་དེ། འོ་དེ་རེད། ད་དེ་ཚོ་ལ་ཡང་རིགས་པ་དེ་འདྲའི་བསམ་བློ་བཏང་པ་ཡིན་ན་དངོས་གནས་དྲང་གནས་ང་རང་ཚོ་བོད་ལ་དེ་འདྲའི་གི་ཅིག་ཐར་ལམ་ཕྱིན་ཅི་མ་ལོག་པ་དེ་འདྲའི་སྟོན། དཔེར་ན་སངས་རྒྱས་བཅོམ་ལྡན་འདས་ང་ཚོ་སྐྱབས་སྟོན་པ་པོ་རེད། དེ་ཡིན་ན་ང་ཚོ་མཇལ་ཐུབ་ཡོད་མ་རེད། ཁོང་དེ་འདྲའི་གི་མཚན་བཟང་དང་དེ་འདྲའི་ཅིག་ནི་མཆོག་གི་སྤྲུལ་སྐུའི་རྣམ་པ་ཅིག་ནི་ཕེབས་ཡོང་པ་ཡིན་ན་ང་ཚོ་གི་ལས་དང་བསོད་ནམས་ཀྱི་མཇལ་ཡ་ཐུབ་གི་མ་རེད། འོ་དེ་ནི། ད་དངོས་གནས་དྲང་ང་རང་ཚོ་དང་གཅིག་པ་གཅིག་རྐྱང་། ཁོ་དེ་ནི་དཔེ་ཅིག་རྒན་རྒོན་ཆགས་ཡ་ཡོད་པ་ན་ཡ་ཡོད་པ་དེ་འདྲའི་གི་དཔེར་ན་ང་རང་ཚོ་ད་དེ་རིང་སང་འོ་དེ་ནི་རྒྱལ་བ་རིན་པོ་ཆེ་འདྲ་བོ་ཡིན་ན། ད་དངོས་གནས་དྲང་གནས་ང་རང་ཚོ་དང་གཅིག་པ་གཅིག་རྐྱང་ཅིག་དེ་འདྲ་ཅིག་ཕེབས་ཡོད་པ་དེ་ཧ་ཅང་གི་བཀའ་དྲིན་ཆེན་པོ་ང་ཚོ་ལ། དངོས་གནས་དྲང་གནས། འོ་ད་དེ་དང་དེ་མཚོན་པའི་ང་རང་ཚོ་རང་རང་སོ་སོ་གི་དགེ་བའི་བཤེས་གཉེན་ཁ་མཉམ་ལག་མཉམ་གི་དངོས་གནས་དྲང་གནས་དཔེ་འོ་དེ་འདྲའི་གི་སྐུ་ལས་བསྐྱོན་བསྡད་མཁན། ང་རང་ཚོ་གི་དོན་དག་ལ་དེ་འདྲའི་གི་དཔེ་སྐུ་ལས་བསྐྱོན་བསྡད་མཁན། དོན་ལ་དངོས་གནས་དྲང་གནས་སངས་རྒྱས་དངོས་རེད། བདག་ཅག་གི་སྟོན་པས་ང་ཚོ་གི་དོན་དག་བྱེད་ཀྱི་ཡོད་རེད། ང་ཚོ་གི་དོན་དག་གི་བྱེད་སྟངས་དེ་ག་འདྲ་རེད་ཟེར། ཁོ་རང་དངོས་སུ་ཕེབས་ཡོང་ན་ང་ཚོ་མཇལ་མི་ཐུབ་སོང་། བྱས་ཙང་དེ་འདྲའི་ཅིག་གི་རྣམ་པ་བསྟན་ནས་འདི་ནི་ང་ཚོ་ལ་ཡ་དེ་ནི་ང་ཚོ་གི་དོན་དག་དེ་སྒྲུབ་ཀྱི་ཡོད་སོང་ཙང་། བྱས་ཙང་ང་རང་ཚོ་རང་རང་སོ་སོ་གི་དགེ་བའི་བཤེས་གཉེན་དེ་ཚོ་སངས་རྒྱས་དཀོན་མཆོག་དངོས་ཡིན་པ་གང་ཞིག་ལ། བཀའ་དྲིན་འདི་སངས་རྒྱས་ལས་ཀྱང་འོ་ཆེ་བ་ཡིན་སོང་ཙང་བླ་མ་ལ་སྐྱབས་སུ་མཆིའོ། བླ་མ་དང་པོ་ལ་བཞག་གི་ཡོད་རེད། འོ་རྒྱུ་མཚན་དེ་འདྲའི་རྒྱུ་མཚན་ཧ་ཅང་གི་ཡག་པོ་འོ་དེ་འདྲ་ཡོད་རེད། འོ་ད་དེ་རེད། འོ་ན་ད་དཀོན་མཆོག་གསུམ་བཞག་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་དུས་སྒང་ལ། ད་དཀོན་མཆོག་གསུམ་དཔེར་ན་ང་ཚོ་ནད་པ་ཛ་དྲག་ཅིག་ཡིན་པ་ཡིན་ན། ནད་པ་ཉམ་ཐག་ནད་པ་ཛ་དྲག་ཅིག་ཡིན་པ་ཡིན་ན། ཁོ་ལ་ཡ་དེ་ནི་མེད་མི་རུང་བའི་ཆ་རྐྱེན་འདི་ལ་གསུམ་ཡོང་དགོས་རེད། གསུམ་ག་རེ་རེད་ཟེར་དུས་སྒང་ལ། སོ་སོ་ནད་པ་ཛ་དྲག་ཅིག་ཡིན་སོང་ཙང་། ན་ཚ་སྡུག་ཅག་ཡོད་སོང་ཙང་། ན་ཚ་དེ་གི་གནས་སྟངས་ལ་ཤིན་ཏུ་མཁས་པའི་སྨན་པ་ཡག་པོ་ཞིག་དང་འཕྲད་དགོས་རེད། དང་པོ་དེ་རེད་བ། ན་ཚ་དེ་གི་གནས་སྟངས་ཇི་བཞིན་དུ་ཤེས་པའི་སྨན་པ་ཡག་པོ་ཅིག་ལ་འཕྲད་དགོས་རེད། ད་ནི་སྨན་པ་དེ་ལ་འཕྲད་སོང་པ་ཡིན་ན་ནད་པ་ཛ་དྲག་དེ་ངེས་པར་དུ་དྲག་ཐུབ་ཀྱི་རེད་པས་ཟེར་ན་རྩ་བ་ཉིད་ནས་ཐུབ་ཀྱི་མ་རེད། སྨན་པ་དེ་ལ་ཡང་། སྨན་པ་མཁས་པ་དེ་ལ་ཡང་ན་ཚ་དེ་ལ་ཡང་ཕན་པའི་སྨན་ཅིག་སྤྲད་ཡ་མེད་པ་ཡིན་ན། སྨན་པ་ག་ཚོད་ཙམ་མཁས་པ་ཡིན་ན་ཟེར་ག་གས་གུ་ཅིག་བྱེད་ཀྱི་ཡོད་མ་རེད། འོ་དེ་ནི་གོ་ན་ཚ་དངོས་སུ་དྲག་བྱེད་ཀྱི་ཐབས། འོ་དེ་ནི་ངེས་པར་དུ་ན་ཚ་དེ་ལ་ཕན་པའི་སྨན་ཡོད་དགོས་རེད། གཉིས་རེད་སོང་། ད་དེ་ནས་སྨན་པ་དང་དེ་སྨན་གཉིས་པོ་དེ་སོ་སོ་རག་སོང་ན་ནད་པ་ཛ་དྲག་དེ་ད་ག་རང་གི་ཁོ་ན་ཚ་ལས་དྲག་ཐུབ་ཀྱི་ཡོད་རེད་པས་དེ་འདྲ་ཟེར་བ་ཡིན་ན། དེ་ཁོ་ཐུབ་ཀྱི་མ་རེད་ཟེར། ག་རེ་རེད་ཟེར། ཁོ་ནད་པ་ཛ་དྲག་ཡིན་སོང་ཁོ་ལ་ནད་གཡོག་ཡག་པོ་ཅིག་དགོས་ཀྱི་རེད། སྨན་འདི་ཚོ་ཡ་དུས་ཐོག་ཏག་ཏག་ལ་སྤྲད་ཐུབ་མཁན། འོ་དེ་ནས་དཔེ་ནད་པ་དེ་ལ་འཆམ་པོ་བྱེད་མཁན། ཁོ་ག་རེ་ཡིན་ན་ཅིག་འོ་དེ་ནས་གཡོག་ལུགས་དེ་ཚོ་དཔེ་ཡག་པོ་བྱས་བསྡད་མཁན། ཁོ་ལ་ཡ་དཔེ་ཤ་ཚ་ཚ་སྙིང་ཉེ་ཉེ་བྱས་ནས་ནད་གཡོག་ཡག་པོ་ཅིག་དེ་གསུམ་དུ་འཕྲད་སོང་པ་ཡིན་ན། ནད་པ་ཛ་དྲག་ཅིག་ཡིན་པ་ཡིན་ན། ད་ཁོ་ལ་ཡ་དེ་ནས་མེད་མི་རུང་གི་ཆ་རྐྱེན་གསུམ་དུ་ཚང་གི་ཡོད་སོང་ཙང་། ཁོ་ན་ཚ་དེ་དཔེ་སྡུག་ཅག་དེ་ལས་དེ་ནས་དྲག་ཡག་གི་རེ་བ་ཆེན་པོ་ཡོད་རེད་བ། འོ་དེ་དཔེ་རེད། ད་དཔེ། འོ་དེ་ནང་བཞིན་ནད་པ་ཛ་དྲག་དེ་ད་ང་དང་ང་ཞེས་བྱ་བའི་གང་ཟག་འཁོར་བ་ལ་འཁྱམས་པའི་སེམས་ཅན། ལས་དང་ཉོན་མོངས་པའི་གཞན་དབང་གི་སེམས་ཅན་དེ་ཚོ་ད་དངོས་གནས་དྲང་གནས་དོན་དམ་པའི་ནད་པ་ཛ་དྲག་རེད་འདོད་རེད། ང་ཚོ་ལུས་པོ་བདེ་ཐང་ཡིན་མ་ཡིན་གྱི་སྐད་ཆ་མ་རེད། ཁོ་རང་སེམས་དཔེ་ནད་པ་ནད་རྐྱང་། ད་ང་དང་ང་ཞེས་བྱ་བའི་གང་ཟག་དཔེ་སེམས་ལ་ན་ཚ་ཧ་ཅང་གི། དེ་རིང་སང་ཉིན་འཛམ་བུ་གླིང་ལ་ཡང་ན་ཚ་ཛ་དྲག་བཅོས་མེད་ཀྱི་ན་ཚ་དེ་འདྲའི་དཔེ་ཤུགས་ཆེན་པོ་དེ་འདྲ་ཡོང་གི་འདུག་འོ་ད་དཔེ་སེམས་ལ་ཡང་དཔེ་དངོས་གནས་དྲང་གནས་དཔེ་བཅོས་མེད་ཀྱི་ན་ཚ་ནང་བཞིན་གྱི་ན་ཚ་དཔེ་ཛ་དྲག་མང་པོ། ང་ཚོ་དེ་ཡང་ན་ཚ་གཅིག་མ་ཡིན་པ། ན་ཚ་དཔེ་ཁྱོན་ནས་གྲངས་ལས་འདས་པ། ཉོན་མོངས་དུག་གསུམ་ལ་སོགས་པ་བསམ་བློ་སྡུག་ག་རིགས་དུ་དཔེ་ཁོ་སེམས་རྒྱུད་ལ་ཡང་དཔེ་བཞུགས་ནས་བསྡད་དེ་ཡོད་རེད་བ། འོ་དེ་ཡིན་དུས་ཁོ་ལ་ང་ཚོ་ནད་པ་ཛ་དྲག་ད་ག་རང་རེད་བསྡད་ཡོད་རེད་ད། འོ་དེ་ང་ཚོ་ནད་པ་ཛ་དྲག་ཅིག་ད་ང་ཚོ་ལ་ཡ་དེ་ནས་དགོས་ཡ་གི་སྨན་པ་མཁས་པ་དེ་སུ་རེད་ཟེར་དུས་སྒང་ལ། ད་དེ་སྨན་པ་མཁས་པ་དང་གཅིག་པ་དེ་སུ་རེད་ཟེར་དུས་སྐྱབས་སྟོན་པ་པོ་སངས་རྒྱས་དཀོན་མཆོག་དེ་རེད། ད་སྐྱབས་སྟོན་པ་པོ་སངས་རྒྱས་དཀོན་མཆོག་དེ་ཁོ་འཇིག་རྟེན་ལ་ཕེབས་པ་ཡིན་ན། ཁོ་གིས་ཆོས་མ་གསུངས་པ་ཡིན་ན། བྱས་ཙང་སྨན་མེད་པ་དང་གཅིག་པ་རེད། ད་གིན་སྨན་པ་མཁས་པ་དེ་ལ་སྨན་སྤྲད་ཡ་མེད་པ་ནང་བཞིན་གྱི་ཁོ་གིས་ཆོས་མ་གསུངས་པ་ཡིན་ན་ཡང་ཕན་ཐོགས་ཡོང་གི་མ་རེད་བ། དེ་ཡིན་དུས་སྒང་ལ་འོ་ཁོ་གིས་ངེས་པར་དུ་ལུང་རྟོགས་ཀྱི་ཆོས་དེ་གསུང་དགོས་ཀྱི་རེད། དེ་སྨན་ནང་བཞིན་ན་ཚ་ལས་དངོས་སུ་དྲག་བྱེད་དེ་རེད། ད་དེ་གཉིས་དེ་ཚང་སོང་པ་ཡིན་ན་འགྲིག་གི་ཡོད་རེད་པས་ཟེར་ན་དེ་འགྲིག་གི་ཡོད་མ་རེད། སྐྱབས་སྒྲུབ་པའི་ཟླ་གྲོགས། ང་ཚོ་མིག་དཔེ་ལྟ་ས་དང་། འོ་ད་དེ་འགྲིག་གི་ཡང་ད་ཁོ་སྐྱབས་སྒྲུབ་པའི་ཟླ་གྲོགས་ནད་གཡོག་དང་འདྲ་བ་ད་དགེ་འདུན་དཀོན་མཆོག་དགོས་ཀྱི་རེད། འོ་ད་དེ་གསུམ་དེ་ཚང་སོང་པ་ཡིན་ན་ག་རེ་རེད་ཟེར་དུས་ང་ཚོ་འོ་དེ་ནས་སོ་སོའི་སྡུག་བསྔལ་ལས། སེམས་ཀྱི་སྡུག་བསྔལ། དོན་དག་འཁོར་བ་དང་ངན་སོང་གི་སྡུག་བསྔལ་ཚང་མ། དོན་དག་གང་ལ་མཚུངས་པའི་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ཚང་མ་ལས་གྲོལ་ཐུབ་དགོས་རེད། དེ་ལྟར་གྲོལ་སོང་པ་ཡིན་ན་དཀའ་ངལ་དང་རྙོག་དྲ་ཚང་མ་གྲོལ་ཟེར་ཡ་དེ་དེ་ཡོང་དགོས་རེད། འགོག་བདེན་ཐོབ་ཐུབ་དགོས་རེད། ཐར་པ་ཐོབ་ཐུབ་དགོས་རེད། འོ་དེ་ཆ་ནས་དེ་ནི་ཁོ་གསུམ་བཞག་ཡ་གི་གནད་འགག་འགྲོ་དེ་དེ་འདྲ་ཅིག་ཐུག་འགྲོ་གི་ཡོད་རེད། འོ་ད་དེ་འདྲ་ཅིག་རེད། ཡ་ད་དེ་རིང་ཡང་ད་དེ་འདྲ་ཅིག་གི་བཞག་བཞག་ཡིན། ཨ་ནི་ད་སང་ཉིན་འདི་ནས་མར་འདི་དཀོན་མཆོག་གསུམ་འདི་སྐྱབས་སུ་འོས་པའི་རྒྱུ་མཚན་ཟེར་ནས། འོ་ད་དེ་རྒྱུ་མཚན་འདི་འདི་ནས་མར་གནད་འགག་ལམ་རིམ་ཆེན་མོ་ནང་ལ་དཔེ་གནད་འགག་བཞི་གསུངས་བཞག་ཡོད་རེད། དེ་རྣམ་པ་ཚོ་ཡང་དེ་ག་རེ་ཟེར་འདི་ཤོག་ལྷེ་དེ་རག་པ་ཡིན་ན་དེ་ལ་དོ་སྣང་བྱས་ནས། འོ་དེ་ནས་དེ་ཚོ་མར་ཀློག་པ་ཡིན་ན་དེ་ནས་རྗེས་མ་ང་ཚོ་གཟའ་འཁོར་ནང་ལ་ཡང་དེ་ནས་མར་འགྲོ་བའི་སྐབས་ལ་ཡང་འོ་དེ་ནས་རྣམ་པ་ཚོ་གོ་ལས་སླ་བོ་དེ་དེ་འདྲ་ཆགས་ཀྱི་རེད་བ། འོ་ད་དེ་འདྲ་ཅིག་ཡིན། དེ་ནས་གཟའ་འཁོར་རྗེས་མ་ལ་མཇལ་ཡོང་། རྣམ་པ་ཚོ་ཚང་མ་ཐུགས་རྗེ་ཆེ།